ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་བློ་གསར་གཞོན་ནུའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་ལས་རིམ་གཙོ་སྐྱོང་ཞུ་མཁན་ངག་དབང་བྱང་ཆུབ་ཡིན། བོད་མི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་སང་ཕྱི་ཟླ་7པའི་ཚེས་6ཉིན། ཕྱི་ལུགས་ལྟར་དགུང་གྲངས་89ལ་བདག་གིར་བཞེས་པའི་སྐུ་ཡི་འཁྲུངས་སྐར་གྱི་ཉིན་མོ་དེ་ཆགས་བསྡད་ཀྱི་ཡོད་པ་དང་། འཛམ་གླིང་ས་ཕྱོགས་གང་ས་ལ་ཡང་མགོན་པོ་གང་ཉིད་མཆོག་གི་སྐུ་ཡི་འཁྲུངས་སྐར་སྲུང་བརྩི་ཞུས་དང་ཞུ་མུས་ཡིན་པ་རེད། དེ་རིང་གི་ང་ཚོའི་བློ་གསར་གཞོན་ནུའི་ལེ་ཚན་འདིའི་ནང་ལ་ཡང་བཞུགས་སྒར་གྱི་ཉེ་འདབས་སུ་རྟེན་གཞི་བྱས་པའི་ཌི་པོ་ལོ་གསོལ་མགྲོན་ཁང་དུ། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་གི་འོག་ལ་ཡང་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་ཐེངས་གཉིས་པ་དེ་དང་། ཨ་ནི་རྒྱལ་ཡོངས་དམངས་གཙོ་བསྟི་གནས་ཁང་གི་གོ་སྒྲིག་གི་འོག་ལ་ཡང་བཞུགས་སྒར་གྱི་ཉེ་འདབས་སུ་རྟེན་གཞི་བྱས་པའི་དྷོ་ལ་དྷར་ཧའི་རི་སོར་གསོལ་མགྲོན་ཁང་དུ་བོད་ཀྱི་ན་གཞོན་འདུ་འཛོམས་ཐེངས་དང་པོ་དེ་ཚོགས་ཡོད་པ་དང་འབྲེལ་བྱས། ཨ་ནི་ཚོགས་འདུ་དེ་གཉིས་ཀྱི་ནང་མཉམ་ཞུགས་གནང་མཁན་ཕྱི་རྒྱལ་དང་རྒྱ་གར་ནས་ཡིན་པའི་གཞོན་སྐྱེས་གསུམ་གསུམ་དུ་གདན་འདྲེན་ཞུས་པའི་ཐོག་ནས་ཁོ་རང་རྣམ་པ་དང་ལྷན་དུ་རྒྱལ་བ་རིན་པོ་ཆེ་གི་མཛད་རྗེས་དེ་མུ་མཐུད་ནས་རྒྱུན་སྐྱོང་ཡོང་ཐབས་ལ་ཡང་གཞོན་སྐྱེས་ཚོ་གིས་ག་རེ་གནང་དགོས་ཀྱི་ཡོད་མེད། ད་ག་ནང་བཞིན་གྱི་འདི་གི་ཐོག་ལ་ཡང་ཁོ་རང་ཚོ་གི་བསམ་ཚུལ་དང་དགོངས་ཚུལ་ག་རེ་ཡོད་མེད་འདི་གི་ཐོག་ལ་རྒྱུས་ལོན་ཞུ་གི་ཡིན། ཐོག་མ་དེ་གསན་གཟིགས་གནང་མཁན་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་གོ་སྐབས་འདི་ཕུལ་བ་ལ་ཐུགས་རྗེ་གནང་ལབ་ཡིན་ར། ངའི་མིང་ལ་བསྟན་འཛིན་དབང་ཕྱུག། དེ་རིང་ཚོགས་འདུ་ITYF་ཆེད་དུ་ལ་ང་ལུང་པ་ཧྥ་རན་སི་ནས་དང་། ངའི་མིང་ལ་ལྷ་མོ་སྐྱབས་ཡིན། ཨ་ནི་ང་རང་ད་ལྟ་དེ་NDA་གི་དེ་སྦྱོང་བརྡར་དེ་ལ་སླེབས་བསྡད་ཡོད། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ང་རང་མིང་པ་སངས་ཇུ་ལེན་ལྷ་མོ་ཡིན། ཨ་ནི་ང་རང་ད་ལྟ་International Tibet Youth Forum་ལ་འཛུལ་ཞུགས་བྱས་ཡོད། བཀྲ་ཤིས་བདེ་ལེགས། ང་འཆི་མེད་སྒྲོལ་དཀར་ཡིན། ཨ་རིའི་ས་གནས་ནིའུ་ཡོག་ནས་ཡིན། ང་ད་ལྟ་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་འདི་ལ་ནི་མཉམ་ཞུགས་པ་ཅིག་ཡིན། ཐོག་མ་དེ་ལ་ཡ་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་ལ་གསར་འགྱུར་གསན་ཁྲིད་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ར། ཨ་ནི་གོ་སྐབས་གནང་ཐུགས་རྗེ་གནང་། ངའི་མིང་བསྟན་འཛིན་ཡར་འཕེལ་ཡིན། ང་ལྡི་ལི་ལ་སློབ་སྦྱོང་བྱས་ཡོད་ར། ད་ལྟའི་ཆར་ད་ལྟ་Youth Convention་ལ་སླེབས། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ལྷ་མོ་ཚེ་རིང་ཡིན། ང་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཀྱི་ཚོགས་ཆེན་གྱི་ཚོགས་ཆེན་བ་ཞིག་ཡིན། ལགས་སོ། རྣམ་པ་ཚོས་དེ་རིང་ང་ཚོའི་འདི་ག་རླུང་འཕྲིན་ཁང་གི་བློ་གསར་གཞོན་ནུའི་ལེ་ཚན་ཐོག་ཕེབས་པ་ངས་ཐོག་མར་འཚམས་འདྲི་དང་སྦྲགས་བྱས་དགའ་བསུ་ཞུ་གི་ཡིན། ད་ངའི་དྲི་བ་དང་པོ་འདི་རྣམ་པ་ཚོ་ཚང་མ་ལ་ཆགས་ཀྱི་འདུག་ར། ཨ་ནི་ལན་འདི་ག་རེ་ཐུབ་ཐུབ་ཀྱིས་ཅིག་བསྡུས་ནས་ཅིག་གསུང་རོགས་གནང་ཞུ་ཡ་ཡིན། ད་ལྟ་རྒྱལ་བ་རིན་པོ་ཆེ་ལྟ་བུ་ཆ་མཚོན་པ་ཡིན་ན། ཕྱི་ལུགས་ལྟར་ད་ལྟ་དགུང་གྲངས་89ལ་ཕེབས་ཡོད་ར། ཨ་ནི་བོད་ལུགས་ནང་བཞིན་བརྩིས་པ་ཡིན་ན་ད་དགུང་ལོ་90ཕེབས་ཡོད་རེད། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་འདི་འདྲའི་ལོ་ན་ཡར་ཕེབས་དུས་ཙམ་པ་ལ་ཁྱེད་རང་ཚོ་གི་ཡ་ད་བོད་པའི་གཞོན་སྐྱེས་ཡིན་པའི་ཆ་ནས་ཚོར་བ་ག་འདྲ་ཞིག་སླེབས་ཀྱི་འདུག། ཨ་ནི་མཉམ་དུ་རྒྱལ་བ་རིན་པོ་ཆེ་ལ་ཁྱེད་རང་ཚོ་མཚོན་དོན་ག་རེ་འདི་ཅིག་གསུངས་དང་། ད་དྲི་བ་འདི་ལ་བསམ་བློ་ཞིག་བཏང་ཡོང་དུས། ད་བྱེད་སྟངས་ལན་རྒྱག་དེ་དཀའ་ལས་ཁག་པོ་ཆགས་ཀྱི་འདུག། ག་ཅི་ལབ་ན། ནམ་རྒྱུན་ནས་འདི་འདྲའི་བསམ་བློ་ཞེ་དྲག་བཏང་གི་ཡོད་མ་རེད། འོ་འདི་སོང་ཙང་། ད་རོབ་ཞིག་ཚོར་བ་འདྲ་ཅིག་ཞུ་བ་ཡིན་ན། ཚོར་བ་མ་འདྲ་བ་སླེབས་ཀྱི་འདུག་ར། ཨ་ནི་དགའ་སྣང་ཡང་སླེབས་ཀྱི་འདུག། ཡང་སྐྱོ་སྣང་ཡང་སླེབས་ཀྱི་འདུག། དགའ་སྣང་དེ་ག་རེ་འདུག་ལབ་པ་ཡིན་ན། གོང་ས་མཆོག་དགུང་ལོ་ཆེན་པོ་དེ་འདྲའི་ཕེབས་པ་ཡིན་ན་ལས། ད་དུང་ཡིན་ཞེས་ད་མཛད་འཕྲིན་བསྐྱངས་བཞིན་པ་དེ་མཐོང་ཙང་ཡང་དགའ་སྣང་ཤུགས་ཆེན་པོ་དཔེ་སླེབས་ཀྱི་འདུག། ཡང་ད་སེམས་པ་སྐྱོ་སྣང་དེ་ཡང་མི་རབས་འདྲ་བོ་ཅིག་ཡིན་པ་ཡིན་ན། ང་ཚོའི་མི་གི་ཨེ་ཝ་རེ་ཇི་ལོ་དེ་ལོ་80ཡིན་ལབ་ཀྱི་ཡོད་རེད། ད་དེ་གི་ཉེ་རུ་ཉེ་རུ་སླེབས་དུས་དེ་འདྲ་ཞིག་གི་ཡང་སྐྱོ་སྣང་འདྲ་བོ་ཅིག་སླེབས་ཀྱི་འདུག་ལགས། ཅིག་ང་རང་འདྲ་བོ་ཆ་མཚོན་པ་ཡིན་ན། དེ་ཅིག་ག་སོག་རེད། ད་ང་ཚོ་ཛ་དྲག་གི་གནས་སྟངས་འདྲ་བོ་དེ་འདྲ་རོ་ཅིག་ཆགས་ཡོད་རེད་བསམ་གྱི་འདུག་ར། དེ་ཡིན་དུས་ང་ཚོ་ད་ལྟ་དེ་བོད་ནང་ཅིག་བོད་ནང་ཡོད་མཁན་རེད། ད་ནང་བཞིན་བཙན་བྱོལ་ནང་ཡོད་མཁན་རེད། ང་ཚོས་ཨ་ནི་ཅིག་བསམ་བློ་ཡག་པོ་བཏང་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག། དེ་ཡིན་དུས་ཅིག་ང་རང་ཚོ་སོ་སོའི་གི་ཨ་ནི་ཅིག་སྤོ་སྤོ་རྨོ་རྨོ་ཡིན་ན་རེད། དེ་འདྲའི་ཨ་ནི་ཅིག་ཁོང་ད་ལོ་80 89 90ལབ་དུས་ཙམ་པ་ཡ་ནང་ལ་ཡ་ཅིག་ལྷོད་ལྷོད་ཕྱིན་བསྡད་ཀྱི་དེ་འདྲའི་རེད་བ། སོ་སོ་སྒེར་ལ་སོ་སོ་བསམ་བློ་བཏང་བ་ཡིན་ན། དེ་ཡིན་དུས་སྐུ་མདུན་ཆ་མཚོན་པ་ཡིན་ན་ད་ད་ལྟ་བར་དུ་དཔེ་སྐུ་ལས་བརྒྱབ་ནས་མི་ཚེ་ཧྲིལ་པོ་སྐུ་ལས་བརྒྱབ་དེ་འདྲ་བྱས་བྱས་ད་དགུང་ལོ་89 90ཕེབས་ཀྱི་ཡོད་རེད། ཨ་ནི་སྐུ་མདུན་གྱིས་ཅིག་དགུང་ལོ་100དང་ཙམ་ཞིག་བཞུགས་ཀྱི་གསུང་གི་ཡོད་རེད། དེ་ཡིན་པ་ཡིན་ན་ལས་ག་ཚོད་ཞིག་ཅིག་ང་ཚོའི་གི་གཟུགས་པོའི་ཐོག་ནས་ག་ཚོད་ཞིག་དེ་བྱེད་ཐུབ་རེད་བསམ་ཡ་ཅིག་ཡོད་རེད་བ། དེ་ཡིན་དུས་སོ་སོའི་སེམས་ནང་ལ་མཚམས་མཚམས་མར་ཉལ་དུས་ཙམ་པ་ཡ་ཨོ་ང་ཚོ་བོད་པའི་གནས་སྟངས་དེ་ག་འདྲ་ཆགས་ཀྱི་རེད་བསམ་ཡ་ཅིག་ཡོད་རེད་བ། དེ་འདྲ་གི་དངངས་སྐྲག་རོ་དེ་འདྲ་རོ་ཞིག་སླེབས་འདུག། ཨ་ནི་གུས་མོས་ང་རང་གི་དྲི་བ་དེ་ལ་ལན་ག་འདྲ་རོ་ཅིག་བསམ་ཚུལ་ཡོད་འདུག་ལབ་ན། ད་སྐུ་མདུན་གྱིས་གསུངས་པ་ལྟར་ཁོ་རང་དགུང་ལོ་བགྲེས་པོ་ག་ཚོད་བགྲེས་པོ་ཕེབས་ཡོད་རེད། དགུང་ལོ་89རེད་བ། ཨ་ནི་ད་དུང་ཡིན་ནའི་ཁོ་རང་གི་སེམས་ཤུགས་དེ་ག་རེ་འདུག་ལབ་ན། ང་ཝིལ་ཆེར་ཅིག་སྒང་ལ་བསྡད་པ་ར་གཞི་ནས་ད་དུང་ཡིན་ང་མི་མང་ལ་ཕན་ཐོགས་དགོས་ཡོད་ན་འདི་གི་ང་བྱེད་ཐུབ་པ་བྱེད་ཀྱི་ཡིན་གསུང་གི་དང་། འདི་ང་ཚོ་གཞོན་སྐྱེས་ཚོ་གི་ད་མིག་དཔེ་ལྟ་ས་བྱེད་ཡོད་ར། ང་ཚོ་ང་རང་ཚོ་ནུས་པ་དབང་ཐང་ཚང་མ་ཡོད་རེད། གོ་སྐབས་ཚང་མ་གནང་ཡོད་རེད། འདི་ང་ཚོས་ཀྱི་ བེད་སྤྱོད་ཡག་པོ་བྱས་ནས་ཨ་ནི་སྤྱི་ཚོགས་ལ་ཕན་ཐོགས་བྱེད་ཡ། ཨ་ནི་སོ་སོ་རང་ཉིད་ལ་ནི་སོ་སོའི་རང་ཉིད་གཅིག་པོ་མ་ཡིན་པ་སོ་སོའི་རྒྱལ་ཁབ་གཅིག་པོ་མ་ཡིན་པ་བྱས། ཨ་ནི་སྐུ་མདུན་གྱིས་ད་ལྟ་དབྱིན་ཇིའི་ཐོག་ནས་Planting the seed of universal responsibility ལབ་དེ། སོ་སོ་རྒྱལ་ཁབ་གཅིག་པོ་མ་ཡིན་པ་བྱས། ཨ་ནི་གཞན་ནང་ལོགས་ལ་feeling of oneness ལབ་ད་སོ་སོ་ལུང་པ་གཞན་གྱི་ལུང་པ་དེ་ནང་བཞིན་གྱི་སེམས་ཅན་མཐའ་དག་ལ་བསམ་བློ་བཏང་ཡ་གི་འདི་འདྲའི་རེ་བ་ཅིག་གི་སྐུ་མདུན་གྱི་གསུང་དུས་འདི་གི་བྱིན་རླབས་འདི་ང་ཚོ་ལ་ཐོབ་ཡོད་དུས། འདི་ག་ལ་དགོངས་འཆར་བཞེས་ནས་ནི་མཇུག་མ་སོ་སོའི་ནས་ལས་ཀ་ག་རེ་བྱས་ནས། ཇི་སྲིད་ནམ་མཁའ་མ་གནས་བར་དུ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕན་ཐོགས་བྱེད་ཐུབ་ངེས་ཀྱི། འདི་སྒང་ལ་ལས་ཀ་ཅིག་བྱེད་ཀྱི་ནི་བསམ་བློ་ཅིག་དང་ཨ་ནི་འདི་སྒང་ལ་ང་རང་གི་བྱིན་རླབས་ཅིག་ཐོབ་སོང་བསམ་གྱི་འདུག། ཐོག་མ་དེ་ལ་གོ་སྐབས་དེ་གནང་བ་ཐུགས་རྗེ་གནང་། རྒྱལ་བ་རིན་པོ་ཆེ་ལབ་དུས་ཚོར་བ་དང་ཤོས་དེ་ང་ཚོ་བོད་མི་ཚང་མ་བརྩི་བཀུར་ཆེན་པོ་ཅིག་བྱས། གཉིས་ནས་མ་ཨ་ནི་བཀའ་དྲིན་གྱི་ཚོར་བ་ཤུགས་ཆེན་པོ་ཞིག་སླེབས་འདུག་ཞུ་ཡིན། ད་ང་ཚོ་ནམ་རྒྱུན་ནས་ལབ་དང་ལབ་བཞིན་པ་རེད། བཙན་བྱོལ་ནང་ལོགས་ལ་ཡོད་རྒྱུ་ཅིག་མི་འབོར་ལབ་ནས་མི་འདུག། མི་མང་ནང་ལོགས་ནས་མ་ང་ཚོ་བོད་པའི་མི་རིགས་དེ་ཅིག་ཚགས་ཚུད་པོ་དང་སོ་སོ་བཙན་བྱོལ་ལ་སྒྲིག་འཛུགས་ཅིག་ཡོད་པའི་གཞུང་ཅིག་ཆགས་བསྡད་ཡོད་རེད། འདི་ཚང་མ་རྒྱལ་བ་རིན་པོ་ཆེ་བཀའ་དྲིན་གྱི་ཅིག་བཀའ་དྲིན་གྱི་ཚོར་བ་ཆེན་པོ་ཅིག་བྱས། ད་དགུང་ལོ་ཕྱི་ལུགས་ལྟར་དགུང་ལོ་89་བྱས། བོད་ལུགས་ལྟར་དགུང་ལོ་90་ཕེབས་དུས་དེ་གི་གོང་དུ་ཞུས་པ་ནང་བཞིན་དགའ་ཚོར་དང་ཨ་ནི་སེམས་པ་སྐྱོ་བོ་གཉིས་ཆ་འདུག་ཞུ་ཡིན། ཚོར་བ་ཤུགས་ཆེ་ཤོས་འདི་ཅིག་ང་རང་ཅིག་བྱེད་ཡས་ལ་དུས་ཚོད་མང་པོ་ཞིག་མི་འདུག་བསམ་གྱི་འདུག། དགུང་ལོ་90་ད་རྒྱལ་བ་རིན་པོ་ཆེ་དགུང་ལོ་110་གྲངས་བཞུགས་ཀྱི་ཞལ་བཞེས་ཐོབ་ཡོད་རེད་དེ། ད་ང་རང་གི་བསམ་ཚུལ་ལ་ད་ལྟ་ད་ངས་ཅིག་བྱེད་ནི་བོད་པའི་སྤྱི་ཚོགས་དང་ཅིག་བྱེད་དགོས་ཡ་དེ་ལོ་20་ལས་མི་འདུག། རྒྱལ་བ་རིན་པོ་ཆེ་བཞུགས་བཞུགས་བར་ལ་སྐུ་བཞུགས་ཡོད་དུས་བར་ལ་ཅིག་ང་རང་ཚོ་གཞོན་སྐྱེས་ཚོས་ཅིག་བྱེད་ནི་སྟོན་ཐུབ་ན་བསམ་ནས་ནི་འདི་ལ་ད་ལོ་མང་པོ་མི་འདུག་འདྲ་ཅིག་ཨེ་འདྲ་ཅིག་ཚོར་བ་ཤུགས་ཆེན་པོ་ཞིག་སླེབས་འདུག། ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་བགྲེས་པོ་ཕེབས་བསྡད་ཡོད་ར། ད་དེའི་གི་ད་གུས་པ་ང་རང་གི་ཤེས་ད་ཚོར་བ་གང་འདྲ་འདུག་ལྷུང་གི་ལབ་ན་ད་གོང་དུ་ངོས་ནས་གསུངས་པ་ནང་བཞིན་ད་དགའ་སྐྱོ་ཟུང་འབྲེལ་གྱི་ཚོར་བ་ཅིག་ཤུགས་ཆེན་པོ་སྐྱེ་ཡི་འདུག་ར། ད་དགའ་བ་དེ་ག་རེ་སྐྱེ་འདུག་ལབ་ན་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90་ཙམ་ཕེབས་ཡོད་རེད། ད་བོད་ལོ་བརྩི་བ་ཡིན་ན། དེའི་གི་རིང་ལ་ཡ་ཁོང་གིས་ད་འཛམ་བུ་གླིང་སྤྱི་ལ་ཡ་ད་དེང་སང་ཚ་བོ་ཆ་བཞག་ན་ཟང་ཟིང་གི་སྤྱི་ཚོགས་དེ་འབྱོར་བསྡད་ཡོད་རེད། གོ་ལའི་འགྱུར་ལྡོག་ཆེན་པོ་འགྲོ་དུས་སྒང་ལ་གང་ཟག་ཚང་མ་གིས་ད་བསམ་བློ་བཏང་སྟངས་ཡིན་ན་རེད། རྣམ་དཔྱོད་དེ་ཚང་མ་ཕྱོགས་གཞན་ལ་འགྲོ་དུས་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཁོང་གིས་ད་གཙོ་བོ་ཆེན་པོ་བཞེས་པའི་ཐོག་ནས་ཡ་འཛམ་བུ་གླིང་འདི་ཡ་ཞི་བདེ་ལྡན་པའི་འཛམ་བུ་གླིང་བསྐྲུན་ཐུབ་ཡ་གི་སྐུ་ལས་ཚད་མེད་བསྐྱོན་ཡོད་ར། བསྐྱོན་པ་མ་ཟད་ད་མཛད་རྗེས་ཆེན་པོ་ཅིག་བཞག་ཡོད་དུས་སྐབས་སུ་ལ་འདི་ང་རང་ད་བོད་པ་ཅིག་ཡིན་པའི་ཆ་ནས་དངོས་གནས་དང་གཙོ་ཆེ་ཤོས་ད་སློབ་སྦྱོང་བྱེད་བཞིན་པའི་སློབ་ཕྲུག་ཅིག་ཡིན་པའི་ཆ་ནས་དངོས་གནས་དགའ་བ་སྐྱེ་དགོས་པ་ཞིག་བྱམས་ཀྱི་འདུག་ར། ད་སྐྱོ་བ་འདི་ག་འདུག་ད་ཚོར་གྱི་འདུག་ལབ་ན། ད་དགུང་ལོ་དངོས་གནས་དགུང་ལོ་བགྲེས་པོ་ཕེབས་ཡོད་དུས་སྐབས་སུ་ལ་ད་ང་རང་ངོས་ནས་ད་ལྟ་སློབ་སྦྱོང་བྱེད་བཞིན་ཡོད་ར། ༸གོང་ས་མཆོག་བཞུགས་ཚུལ་རིང་ལ་ཡ་ད་གོང་དུ་ཨ་ཅག་གསུངས་པ་ནང་བཞིན་ད་ཞབས་ཕྱི་ཞུ་ཡ་རག་ཡ་གི་ད་དོགས་པ་ཆེན་པོ་ཞིག་སྐྱེས་ཤག། ད་སོ་སོ་དངོས་གནས་གསུམ་ད་བོད་གཞུང་ལ་ཡ་ད་ཁ་ལོ་ཞབས་ཕྱི་ཞུ་ཡ་གི་གོ་སྐབས་རག་ཡ་ཡོད་ན་མེད་ན་ད་འདི་གི་སེམས་ཚོར་ཆེན་པོ་འདུག་ཞིག་སྐྱེས་སོང་ཞུ་ཡ་ར། ད་མང་ཆེ་དྲི་བ་དང་པོ་དེ་ལན་རྒྱག་ས་ར། ད་ངས་དྲི་བ་གཉིས་པ་དེ་ལན་རྒྱག་ཤོག་ར། ཨ་ནི་དང་པོ་དེ་ལ་གོ་སྐབས་གནང་དེ་ལ་ཐུགས་རྗེ་གནང་ལབ་ཡིན་ར། ད་ང་རང་འགྲོ་ལ་ག་མཚོན་གྱི་ལབ་ན། ༸གོང་ས་མཆོག་དེ་རེ་བ་རྣམ་དཔྱོད་ཡོད་མཁན་ཅིག་ཨ་ནི་བྱམས་དང་སྙིང་རྗེ་འདྲ་ཅིག་མཚོན་གྱི་འདུག་ར། ང་རང་འགྲོ་ལ་ཨ་ནི་ང་རང་གི་མི་ཚེ་ནང་ལོགས་ལ་དགེ་རྒན་ཆེན་པོ་ཅིག་ལ་ངོས་འཛིན་བྱས་ཡོད་ལགས། ལགས་སེ། ད་ངེད་ཀྱིས་ད་ལྟ་ཁྱེད་རང་ལ་དགེ་རྒན་ཆེན་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་འདུག། རྒྱལ་བ་རིན་པོ་ཆེ་གི་མཚོན་དོན་འདྲ་ཅིག་གསུངས་སོང་ར། དེ་ཡིན་དུས་ད་ད་ལྟ་ང་རང་ཚོ་གི་བརྗོད་གཞི་དེ་ད་རྒྱལ་བ་རིན་པོ་ཆེ་གི་མཛད་རྗེས་ཀྱི་ཐོག་ལ་ཡ་དུས་མ་ཕེབས་སྔོན་དེ་ལ་ནི་རྒྱལ་བ་རིན་པོ་ཆེ་གི་མཛད་རྗེས་ལབ་དུས་ར་ཨིན་ཇིའི་སྐད་ལ་མ་སོང་ན་ལེ་གེ་སི་ལབ་དུས་ཙམ་པ་ལ་ཁྱེད་རང་གི་བསམ་བློ་ནང་ལ་ག་རེ་སླེབས་འདུག། ཨ་ནི་ང་ཚོ་ལཱས་ཊིང་ལེ་གེ་སི་གསུང་གི་ར། ད་བརྟན་བརླིང་གི་མཛད་རྗེས་འདྲ་བོ་དེ་འདྲའི་འདྲ་བོ་ཁྱེད་རང་གིས་ག་རེ་མཐོང་གི་འདུག། ད་དྲི་བ་འདི་ཡང་རྒྱ་ཆེན་པོ་འགྲོ་འདུག་ལབ་ན་འགྲིག་ཤག། ༸གོང་ས་མཆོག་དང་ང་རང་ཡིན་ན་ག་བསམ་གྱི་ལབ་ན། ༸གོང་ས་མཆོག་དགུང་ལོ་40་ནས་ཡར་ལྷ་ས་ལ་ཕེབས་ཨེ་འདྲ་ད་ངོས་འཛིན་བྱས་པ་ནས་ཡ་ལེ་གེ་སི་རུ་རེད་བསམ་གྱི་ད་ལྟ་བར་དུ་ར། ཨ་ནི་ད་རྡོག་རྡོག་གཅིག་བཏོན་ལབ་ན་ཡ་ཁག་པོ་རེད་ཤག། ག་ཡིན་ན་ཡིན་ནོ། ༸གོང་ས་མཆོག་གིས་ཡོད་ཡོད་མང་པོ་བྱས་ར་མི་ཚེ་ནང་ལོགས་ལ། འདི་ནང་བོད་པ་ཆེད་དུ་གཅིག་པོ་བྱས་ཡོད་མ་རེད། བོད་འཛམ་གླིང་སྤྱི་ཡོངས་ཆེད་དུ་མི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཆེད་དུ་ཡ་གོང་ས་མཆོག་ སྐུ་ལན་བསྐྱོན་ཡོད། སྐུ་ལན་མང་པོ་ཅིག་བསྐྱོན་ཡོད་ར། ཨ་ནི་འོ་འདི་ད་གོང་ས་མཆོག་མི་ཚེ་གང་ཚ་ང་གི་ལེ་ག་སི་རེད་བསམ་གྱི་འདུག་རྒྱལ་བ་རིན་པོ་ཆེ་ལེ་ག་སི་ཆེན་པོ་ཅིག་འགོ་ཁྲིད་ལབ་ན་ག་འདྲས་ཅིག་ཡོད་མེད་ཀྱི་ལེ་ག་སི་དེ་དཔེ་ཤུགས་ཆེན་པོ་ཞིག་མཐོང་གི་འདུག་ཞུ་ཡིན། ག་རེ་ལབ་ན་ཉེ་ཆར་རྒྱལ་བ་རིན་པོ་ཆེ་ཨ་རི་ནིའུ་ཡོག་ལ་ཕེབས་དུས་ང་ཕ་གིར་ཡོད། ཨ་ནི་དེ་དུས་ཅིག་མི་སྟོང་ཕྲག་མང་པོ་ཅིག་ཟ་ཁང་ཕྱི་ལོགས་ལ་ཡ་ཨེ་འདྲ་ཅིག་སླེབས་བྱས་གོང་ས་མཆོག་ཆིབས་བསྒྱུར་ནས་མར་ཕེབས་པ་དང་མི་ཚང་མ་མིག་ཆུ་གང་ངེ་འདྲ་ཅིག་བྱས་སོང་། དེ་ཅིག་ང་འཛམ་གླིང་གི་འགོ་ཁྲིད་ཡིན་ནའི་རེད། མི་སྣ་གཞན་པ་ཡིན་ནའི་རེད། སོ་སོའི་ཅིག་མི་རིགས་ཅིག་གི་ཨེ་འདྲས་ཀྱི་ཚོར་བ་ཤུགས་ཆེན་པོ་ཞིག་སླེབས་ཡོད་ན་བསམ་བསམ་འདུག་རྒྱལ་བ་རིན་པོ་ཆེ་དེ་འདྲས་ཀྱི་འགོ་ཁྲིད་ཆེན་པོ་ཞིག་ཡིན་དུས་མི་ཚང་མས་བརྩི་ས་རེད་བྱས་ཨ་ནི་འོ་འདི་འགོ་ཁྲིད་ཀྱི་ལེ་ག་སི་ཆེན་པོ་ཞིག་ཡོད་རེད་མཐོང་གི་འདུག་ང་རང་གིས་ལགས། ལགས་སེ། ད་འདི་དང་འབྲེལ་བྱས་ད་ལྟ་ངེད་ཀྱི་ལྷ་མོ་ལགས་ལ་ངས་འདི་ཞིག་བཀའ་འདྲི་ཞུ་གི་ཡིན། ད་ཅི་གོང་ལ་ཁྱེད་རང་གིས་རྒྱལ་བ་རིན་པོ་ཆེ་གིས་ད་སྤྱིར་བཏང་འཛམ་བུ་གླིང་སྤྱི་ཡོངས་ལ་ཅིག་བདེ་དོན་གྱི་ཆེད་དུ་ཡང་དགོངས་པ་ཅིག་བཞེས་དགོས་རེད། ད་འདི་སེམས་ཅན་ཐམས་ཅད་གསུངས་རེད་བ་ལ། འདི་དང་མཉམ་དུ་ད་བྱེ་བྲག་ལ་ད་ང་ཚོ་བོད་ཀྱི་ཨ་ནི་ཅིག་ད་ཨིན་ཇི་སྐད་ལ་མར་གསུངས་ན་དེ་འདྲའི་གི་ཀི་རི་ཊི་ཀལ་པི་རི་ཡོཌ་དེ་འདྲ་ཅིག་ལ་རེད་བ། གཉན་འཕྲང་ཅན་གྱི་དུས་ཚོད་ཅིག་ལ་ཨ་ནི་ཆབ་སྲིད་ཀྱི་ཐུགས་འགན་བཞེས་རེད། ཨ་ནི་བཙན་བྱོལ་ནང་ལ་རིམ་པས་ཕེབས་བྱས་སློབ་གྲྭ་གསར་འཛུགས་གནང་རེད། གཞོན་སྐྱེས་དེ་ཚོ་སློབ་སྦྱོང་གི་གོ་སྐབས་གནང་རེད་རེད་བ། ཨ་ནི་གང་ལྟར་ད་རིམ་པས་བྱས་ནས་འཛམ་གླིང་གཞན་པ་དང་མ་ཡིན་པ་ང་རང་ཚོ་གི་དམངས་གཙོ་དེ་འཐབ་རྩོད་བྱས་ནས་མ་ཡིན་པ་བྱས་ཨ་ནི་མར་གསོལ་རས་གནང་བ་ཆགས་བསྡད་ཡོད་རེད་བ། འདི་ཡིན་དུས་དེ་འདྲའི་གསོལ་རས་གནང་ཚར་བའི་རྗེས་ལ་ཨ་ནི་ང་རང་ཚོ་ཅིག་གཞོན་སྐྱེས་ཀྱི་ངོས་ནས་ཨ་ནི་འདི་ལ་ཡང་ག་ཚོད་ཅིག་གནང་དགོས་ཡ་ག་རེ་འདུག་ལ། ཨིན་ཇི་སྐད་ལ་མར་གསུངས་ན་ད་ཀོན་ཊི་བིའུ་ཊི་བྱེད་དགོས་ཡ་ག་རེ་འདུག་དེ་གི་ཐོག་ལ་ཁྱེད་རང་བསམ་ཚུལ་ག་རེ་ཡོད། ད་འདི་ལ་ལན་ག་རེ་ཆགས་ཡོད་འདུག་ལབ་ན། ད་ལྟ་སྐུ་མདུན་གྱིས་ང་ཚོ་ལ་མི་ཌལ་ཝེ་ཨེ་པྲོ་ཆི་ལབ་ནི་དབུ་མའི་ལམ་སྒང་ལ་ད་ལྟ་སྐུ་མདུན་གྱིས་རྒྱ་ནག་མཉམ་པོ་ལ་ད་བོད་ཀྱི་བདེན་མཐའ་གསལ་ལ་ཨ་ནི་ང་ཚོའི་དབུ་མའི་ལམ་གྱི་སྒང་ལ་གོམ་པ་སྤོ་ཡ་གི་དེ་འཆར་གཞི་དེ་ད་སྐུ་མདུན་གྱིས་མར་གསུངས་ཡོད་རེད་བ། ཨ་ནི་ང་ཚོ་གཞོན་སྐྱེས་ཀྱི་ལས་འགན་དེ་ད་གཞོན་སྐྱེས་གཅིག་པུ་མ་ཡིན་པ་བོད་པ་ཡིན་པའི་ཆ་ནས་ཚང་མའི་དཔྲལ་ཀོ་སྒང་ལ་ལས་འགན་ཡོད་རེད་བ། ཨ་ནི་ལས་འགན་དེ་ག་རེ་མཐོང་གི་འདུག་ལབ་ན། ང་ཚོས་ད་ལྟ་དབུ་མའི་ལམ་འདི་ང་ཚོས་ཀྱི་ད་རྒྱལ་ཁབ་ག་འདྲ་ཅིག་ལ་བོད་པ་བསྡད་ཡོད་ན་ར། ཨ་ནི་ང་ཚོས་ཀྱི་དབུ་མའི་ལམ་མི་ཌལ་ཝེ་ཨེ་པྲོ་ཆི་ཨེ་ནེག་མེན་ཊི་ཅིག་ཡོད་ར། ལུང་པ་གཅིག་ག་འདྲ་ཅིག་ལ་བསྡད་ཡོད་ནའི་འདི་གི་གཞུང་གི་འགོ་ཚབ་དེ་ཚོ་མཉམ་པོ་ལ་འབྲེལ་བ་ཡག་པོ་བཞག་དཀའ་ལས་བརྒྱབ་ནས་ར་ང་ཚོས་ཀྱི་ཨེ་ནེག་མེན་ཊི་ཅིག་པཱས་བྱེད་དགོས་ཡ་གི་འདི་སྒང་ལ་ང་ཚོས་ཀྱི་ཐབས་ཤེས་བྱེད་དགོས་རེད་བསམ་གྱི་འདུག་ག་ཅི་ལབ་ན་མི་ཌལ་ཝེ་ཨེ་པྲོ་ཆི་ཨེ་ནེག་མེན་ཊི་འདི་ང་ཚོས་ཀྱི་ལུང་པ་ཁག་མང་པོ་ཅིག་གིས་གལ་སྲིད་པཱས་བྱེད་ཐུབ་ན་སཔ་པོར་ཊི་གི་བར་ལ་ཁོང་ཚོའི་གི་རྒྱབ་སྐྱོར་གྱི་བར་ལ་ཨ་ནི་འདི་ང་ཚོ་རྒྱ་ནག་གཞུང་ལ་པྲེ་ཤར་སྤྲད་ཐུབ་ར། པྲེ་ཤར་སྤྲད་ཐུབ་ན་ཨ་ནི་རྒྱ་ནག་ཡིན་ནའི་ཁོང་ཚོའི་གི་རྐུབ་བཀྱག་འདི་འགུལ་སྐྱོད་བཏང་ཡ་གི་སྒང་ལ་བསམ་བློ་གཅིག་པའི་ཡོང་གི་ར། འདི་ཐབས་ལམ་འདྲ་ཅིག་ཨེ་འདྲ་འདྲ་བོ་ཅིག་སྒང་ལ་བསམ་བློ་འཁོར། ལྷ་མོ་སྐྱབས་ལགས། སྤྱིར་བཏང་རྒྱལ་ཁབ་མང་པོ་ཅིག་ཨ་ནི་ཅིག་ག་ཚོད་རེད། སོ་སོའི་རྒྱལ་ཁབ་ལ་ཡ་ད་དམངས་གཙོ་རག་ཆེད་དུ་ཨ་ནི་ཅིག་སྲོག་བློས་བཏང་བ་བྱུང་ན་རེད། ད་ནང་བཞིན་ཨ་ནི་ཅིག་ག་ཚོད་རེད། ད་དཀའ་ལས་མང་པོ་ཅིག་རྒྱག་བསྡད་ཀྱི་ཡོད་རེད་བ། ཡིན་པ་ནི་ང་ཚོའི་གི་ཨ་ནི་བོད་པའི་གི་ཅིག་ག་ཚོད་རེད། ད་དམངས་གཙོ་དེ་སྐུ་མདུན་གྱིས་མར་ཐད་ཀར་གསོལ་རས་གནང་རྒྱུ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བ། འདི་ཡིན་དུས་ད་དྲི་བ་ད་ལྟ་གཉིས་པ་དེ་ཅིག་ག་ཚོད་རེད། ང་རང་གཞོན་སྐྱེས་ཀྱིས་ག་རེ་བྱེད་ཐུབ་རེད་ལབ་ཡ་ཅིག་རེད་བ། ད་འདི་ང་དམིགས་བསལ་གྱི་ཅིག་ག་ཚོད་རེད། ད་ལྟ་ཅིག་དྲན་མི་འདུག་དེ་ཡིན་པ་ནི་ལས་ང་རང་ཚོ་ད་ལྟ་དེ་གཞོན་སྐྱེས་ཡོད་རྒྱུ་དེ་ཚོས་མ་འོངས་པ་ཡ་ཨ་ནི་ཅིག་ག་ཚོད་རེད། སོ་སོ་ཨ་ནི་ཆབ་སྲིད་ད་དེ་འདྲ་ནང་ལོགས་ལ་ཡ་ཨ་ནི་དངོས་སུ་འཛུལ་ཞུགས་བྱེད་དགོས་ཡ་དང་། ད་ནང་བཞིན་ཡང་འོས་ཤོག་ད་དེ་འདྲ་སྐབས་སུ་ཡ་ཨ་ནི་འོས་ཤོག་བླུག་དགོས་ཡ། རེད་བ། དམངས་གཙོ་གི་ཨ་ནི་ཅིག་ག་ཚོད་རེད། ད་ཐོབ་ཐང་འགྲོ་ལ་ཡོད་རེད་བ། དེ་འདྲས་བྱེད་དགོས་དེ་ནི་ང་ཚོས་ཅིག་ང་རང་གི་གནད་འགག་གལ་ཆེན་པོ་འདྲ་ཞིག་མཐོང་གི་འདུག་ད་ངས་ད་ལྟ་འདིའི་རྗེས་ལ་འདི་ལ་བཀའ་འདྲི་ཞུ་ཡིན། དབང་ཕྱུག་ལགས་ལ། ད་ང་རང་ཚོའི་སྤྱིར་བཏང་མང་གཙོའི་རྒྱལ་ཁབ་ག་འདྲས་ཅིག་ཡིན་པ་ཡིན་ན་ཡང་ད་འདི་ནང་ལོགས་ལ་ཅིག་བཟང་བའི་ཆ་དང་ཞན་པའི་ཆ་ཡོང་གི་ར། ད་ཨིན་ཇི་སྐད་ལ་མར་སོང་ན་ང་ཚོ་ faults and ད་ strength འདྲ་བོ་ཅིག་ར། དེ་འདྲ་ཡོང་གི་ཡོད་དུས་ཙམ་པ་ལ་ང་རང་ཚོ་གི་མང་གཙོ་འདི་ལ་ར། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་མང་གཙོ་འདི་ལ་ཁྱེད་རང་གི་མཐོང་ཚུལ་ག་རེ་ཡོད། ཨ་ནི་གཞོན་སྐྱེས་ག་རེ་བྱེད་འོ། ནང་ད་དྲི་བ་འདི་བསམ་བློ་བཏང་ཡོང་དུས་བཙན་བྱོལ་བོད་གཞུང་གི་དམངས་གཙོ་འདི་ཡང་དམིགས་བསལ་ཅིག་མཐོང་གི་འདུག་ག་རེ་མ་ཡིན་ནའི་ལབ་དུས་ལུང་པ་གཞན་པ་ཅིག་ལུང་པ་གཞན་པ་དེ་ཚོ་བལྟས་པ་ཡིན་ན་དམངས་གཙོ་འདི་སླེབས་དོན་དག་ལ་ཡང་དཀའ་ལས་རབ་དང་རིམ་པ་མང་པོ་ཅིག་བརྒྱབ་ཡོད་རེད་ར། ད་དཔེ་བཞག་པ་ཡིན་ན་དཔེ་ཆ་བཞག་པ་ཡིན་ན་ད་ལྟ་ཧྥ་རན་སི་གི་ལུང་པ་འདྲ་བོ་ཅིག་ཡིན་པ་ཡིན་ན་ཁོང་ཚོས་ཀྱི་གཞུང་འདི་འདྲའི་འདྲ་བོ་ཅིག་ལ་བསྒྱུར་ཡ་ལ་མི་སྟོང་ཕྲག་མང་པོ་ཅིག་བསད་དགོས་ཁེལ་རེད་ད། ཨེ་འདྲས་ཅིག་གི་ལོ་རྒྱུས་ཚབས་ཆེན་པོ་ཅིག་ད་ཆགས་བསྡད་ཡོད་རེད་ར། ཡིན་ན་བོད་པ་འདྲ་བོ་ཅིག་ཆ་བཞག་པ་ཡིན་དུས་གོང་ས་མཆོག་གིས་ད་གསོལ་རས་མར་གནང་བཞག་པ་འདྲ་བོ་ཅིག་རེད། ད་ང་ཚོའི་གཞོན་སྐྱེས་ཀྱི་ལས་འགན་འདྲ་བོ་ཅིག་ག་རེ་ཆགས་བསྡད་འདུག་ངས་བསམ་གྱི་འདུག་ལབ་པ་ཡིན་ན་ད། དམངས་གཙོའི་ནང་ལོགས་ད་ཡར་རྒྱས་ཅིག་བཏང་ཡ་དོན་དག་ལ། གཞོན་སྐྱེས་ཀྱི་ལས་འགན་ཤུགས་ཆེ་ཤོས་དེ་ག་རེ་བསམ་གྱི་འདུག་ལབ་ན། ང་ཚོས་ཀྱི་ཉིན་ལྟར་གྱི་ཁ་བརྡ་དེ་བརྗེ་པོ་རྒྱག་དགོས་བསམ་གྱི་འདུག་བྱས་ཙང་ཆབ་སྲིད་ཀྱི་ཐོག་ལ་ཡིན་པ་ཡིན་ན་རེད། ཉིན་ལྟར་གྱི་ད་ང་ཚོ་ད་ང་ཚོའི་མི་རབས་དེ་སློབ་སྦྱོང་ཏོག་ཙམ་མང་ང་རག་པའི་མི་རབས་འདྲ་ཞིག་ཆགས་ཡོད་དུས། ཁ་བརྡ་ཡིན་ཚེ་ཏོག་ཙམ་ཅིག་ཚད་མཐོ་བ་བྱེད་ཡ་གི། ཁ་བརྡ་ལབ་ཙམ་ན་ག་རེ་གསུང་དགོས། ཁ་བརྡ་ལབ་དུས་ད་སྤྱིར་བཏང་ཉིན་ལྟར་ང་ཚོའི་ཆབ་སྲིད་སྐོར་ལ་བཤད་པ་ཡིན་ན་རེད། སྤྱི་ཚོགས་སྐོར་ལ་བཤད་པ་ཡིན་ན་རེད། ཚན་རིག་སྐོར་ལ། དེ་འདྲ་འདྲ་ཅིག་ཡིན་དུས་ང་ཚོ་སྐད་ཆ་ཏོག་ཙམ་ཅིག་ཚད་མཐོ་རུ་བཏང་ཡ་གི་དུས་ཚོད་འདྲ་ཞིག་མཐོང་གི་འདུག་ད་ང་གཞོན་སྐྱེས་ཡིན་པ་ཞིག་དུས་དེ་ངའི་དམངས་གཙོ་ཅིག་དང་སྤྱི་ཚོགས་ཅིག་ཡར་རྒྱས་འགྲོ་ཡ་ལ་ཁ་བརྡ་དེ་གལ་ཆེན་པོ་དཔེ་མཐོང་གི་འདུག་ལགས། མ་ཟད། འདི་གི་ཐོག་ལ་ཡང་འཕེལ་ལགས། སྤྱིར་བཏང་གི་ད་ང་ཚོ་ག་ལོ་ད་རང་ཡུལ་མེད་པའི་རྒྱལ་ཁབ་ཅིག་ཆགས་སྡོད་དུས་སྐབས་སུ་ལ། ཕྱོགས་གང་ཅིའི་ཐོག་ནས་ལྟ་བ་ཡིན་ན་ད་རྒྱལ་ཁབ་མེད་པའི་ད་སོ་སོ་རྒྱལ་ཁབ་ཤོར་ས་ཡོད་ཀྱི་མི་རིགས་ག་འདྲ་ཞིག་ཡིན་ན་དམངས་གཙོ་ཡང་དག་པ་ཅིག་ཡོད་ཡ་ཁག་པོ་རེད། གཞན་གྱི་ལུང་པ་ལ་སྐྱབས་བཅོལ་ཏེ་བསྡད་དུས་སྐབས་སུ་ལ། དེ་མང་གཙོ་ལག་བསྟར་བྱས་ཏེ་ཁག་པོ་ཞེ་པོ་ཞིག་རེད། བོད་དེ་ཚོ་ཆ་བཞག་ཡིན་ན་ང་ཚོ་ད་བོད་ས་དེ་རྒྱ་ནག་གིས་འཕྲོག་ར། ད་དེ་དུས་སྐབས་ལ་ང་ཚོ་ད་རྒྱ་གར་ནང་ལ་ཡ་ད་དངོས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དགོངས་པ་རྒྱ་ཆེན་བཞེས་ནས་ང་ཚོ་དམངས་གཙོའི་གསོལ་རས་གནང་དུས་སྐབས་སུ་ལ། མང་གཙོ་དེ་ད་ལེགས་པར་ད་ལག་བསྟར་བྱས་ལ་གཙོ་ཆེ་ཤོས་དེ་ང་ཚོ་གཞོན་སྐྱེས་ལ་ཐུག་བསྡད་པ་བྱས། སྤྱིར་བཏང་གི་ད་མི་མང་ཚང་མ་རེད་དེ་ཡིན་ན་དེའི་གཙོ་ཆེ་ཤོས་དེ་ང་ཚོ་ད་གཞོན་སྐྱེས་བྱས། གཞོན་སྐྱེས་ལབ་པ་ཙམ་མ་ཡིན་པར་གཞོན་སྐྱེས་ཀྱི་མང་གཙོ་དེ་ག་ལོ་ད་ལེགས་པར་གྲུབ་པ་ལ་ཡ་ཆ་ཤས་གནང་ཡ་ཞིག་དང་མང་གཙོའི་ནང་ལ་ཡ་ཆ་ཤས་གནང་ཡ་དེ་གལ་ཆེ་ཤོས་མཐོང་གི་འདུག་ཡ། ང་རང་ཚོ་ཆ་བཞག་ན་དེང་སང་ང་རང་ཚོ་ད་སྤྱིར་བཏང་གི་ད་དུས་རབས་འགྱུར་འགྲོས་ལ་བརྟེན་ནས་རེད་དེ། ང་ཚོ་བོད་པའི་སློབ་ཕྲུག་མང་པོ་ཞིག་ཡ་ད་ག་ལོ་རེད། བོད་པའི་ཆབ་སྲིད་སྐོར་ལ་ཡ་གོ་རྟོགས་ཏོག་ཙམ་ཞན་པོ་འདུག་མཐོང་དུས་སྐབས་སུ་མཐོང་གི་འདུག་ར། ང་རང་ངོས་ནས་ཏོག་ཙམ་མཐོང་དུས་ད་སོ་སོ་རང་ཉིད་ད་བོད་པ་ཞིག་དེ་ཡིན་པའི་ཆ་ནས་ཅིག་རེད་དེ། རང་བཙན་མེད་པའི་རྒྱལ་ཁབ་ཞིག་ཡིན་དུས། ང་ཚོ་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་ཡ་ག་རེ་འགྲོ་ཡི་འདུག་ཟེར་ར། མང་གཙོའི་ལམ་ལུགས་དེ་ག་འདྲ་རེད་ཤག་མང་གཙོ་ནང་ལ་ཆ་ཤས་ག་འདྲ་ལེན་དགོས་འདུག་ལབ་ཤོད་ར། དེ་སོ་སོ་ང་ཚོ་ད་གཞོན་སྐྱེས་ཤིག་ཡིན་པའི་ཆ་ནས་འོས་འགན་ཆེ་ཤོས་དེ་ངས་དེ་མཐོང་གི་འདུག་ར། མང་གཙོའི་གི་མིང་ཙམ་དེ་མ་ཡིན་པ་བྱས་མང་གཙོ་ལ་ང་ཚོ་ཆ་ཤས་ག་འདྲ་ལེན་དགོས་རེད་ཟེར་ར། ཨིན་སྐད་ཐོག་ནས་པར་ཊི་སི་པེ་ཤན་དེ་གལ་ཆེན་པོ་རེད། སྤྱིར་བཏང་གི་ད། ད་འདི་ལབ་དུས་ཙམ་པ་ལ་ང་ཚོ་ད་ལྟ་སྤྱི་ཚོགས་ཤིག་འདུག་ང་ཚོ་ད་ལྟ་གི་མང་གཙོ་སྤྱི་ཚོགས་ཤིག་འདུག་བོད་པ་གི། འདི་ནང་ལོགས་ལ་གཞོན་སྐྱེས་ཀྱི་མཉམ་ཞུགས་འདི་ཁྱེད་རང་གིས་འདང་ངེས་ཤིག་མཐོང་གི་འདུག་འདི་ག་རེ་བྱེད་དགོས་འདུག་ད་འདི་ག་ལོར་གཞོན་སྐྱེས་ཀྱི་ང་ཚོ་པར་ཊི་སི་པེ་ཤན་ངས་གལ་ཆེན་པོ་མཐོང་གི་འདུག་སྤྱིར་བཏང་ད་ཉུང་དྲགས་འདུག་ད་འདི་ཞུས་མེད། ད་ཡིན་ནའི་ད་དེང་སང་གཞོན་སྐྱེས་ཚོ་ད་དམངས་གཙོའི་ག་ལོར་ད་བརྒྱུད་རིམ་འདི་ནང་ལ་ཡ་ད་མཉམ་ཞུགས་གནང་ཡ་དེ་ད་དེང་སང་མང་རུ་འགྲོ་བཞིན་ཡོད་ར། དེའི་ཆ་ལ་ཡ་མཉམ་དུ་ང་ཚོ་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཡིན་ནའི་རེད། གཞོན་སྐྱེས་ཁོ་རང་ཆེད་དུ་ཡ་ད་ག་ལོར་ཨིན་སྐད་དུ་ཀོན་ཝེན་ཤན་ཚོགས་ཡ་དོ་ཡིན་ནའི་རེད། ད་ཚོགས་འདུ་མང་པོ་བཟོ་བ་ར། དེའི་ཕྱིན་ད་ངས་དེ་ཡར་རྒྱས་ཀྱི་རྣམ་པ་ཤུགས་ཆེན་པོ་ཞིག་མཐོང་གི་འདུག་ཞུ། ཨ་ནི་ཁྱེད་རང་ཚོ་འདི་གི་ཐོག་ལ་ཡང་ཅིག་ང་ཚོ་གཞོན་སྐྱེས་ཀྱི་འདི་ནང་ལོགས་ལ་པར་ཊི་སི་པེ་ཤན་འདང་གི་མི་འདུག་ལབ་ཡ་དང་ཡང་ཅིག་བསམ་ཚུལ་མ་འདྲ་བ་དེ་འདྲ་གསུང་ཡ་ཡ། ཨ་ནི་ང་རང་གིས་ལན་ག་རེ་མཐོང་གི་འདུག་ལབ་ན་ར། ད་དེང་སང་ང་ཚོའི་གཞོན་སྐྱེས་ཀྱི་སྤུ་གུ་ནང་ལོགས་ར། སློབ་གྲྭ་ཁག་དང་ད་ང་ཚོ་བོད་པའི་གཞོན་སྐྱེས་མང་པོ་ཅིག་ལ་ཨ་ནི་གའི་ཌེན་སི་ཨེན་ཀའུན་སི་ལིང་ལམ་སྟོན་འདི་དཔེ་ད་ལྟ་ཉམས་ཆག་ཅིག་འགྲོ་གི་འདུག་ར། ཨ་ནི་འོ་འདི་ཕྱིན་ནི་ད་ད་ལྟ་བསམ་ཚུལ་འདི་ག་རེ་ཆགས་ཀྱི་འདུག་ལབ་ན། བསམ་ཚུལ་དང་རེ་བ་ལབ་དགོས་ར། སློབ་གྲྭ་ཁག་ལ་ང་ཚོ་བོད་པའི་སློབ་གྲྭ་ཁག་ལ་ད་ལྟ་ལམ་སྟོན་བྱེད་མཁན་གྱི་དགེ་རྒན་དེ་མང་རུ་བཏང་ཡ་དང་། ཨ་ནི། ལམ་སྟོན་ལབ་ཙམ་པ་ལ་ལམ་སྟོན་ག་རེ་གསུང་དགོས་རེད། ད་སློབ་ཕྲུག་ག་འདྲས་ཅིག་ཆགས་ཡོད་ནའི་ར། ཚང་མ་ལ་ང་ཚོས་ཀྱི་ལམ་སྟོན་དེ་ཕྱོགས་བཞི་ཀ་ནས་གནང་དགོས་ཡ་དེ་གལ་ཆེན་པོ་ཅིག་མཐོང་གི་འདུག་ཆབ་སྲིད་གཅིག་པོ་མ་ཡིན་པ་བྱས། ཨ་ནི་ང་ཚོའི་བོད་པའི་གི་ནང་ཆོས་རིག་གཞུང་། ནང་པ་ཆོས་མེད་ན་ཨ་ནི་ང་ཚོ་ད་ལྟ་བོད་པ་གནས་ཡོད་བསམ་གྱི་མི་འདུག་ར། ནང་པ་ཆོས་ཀྱི་གལ་ཆེན་པོ་ཡིན་རྒྱུ། ཆོས་མཉམ་པོ་ལ་ཐག་ཉེར་ག་འདྲས་བཏང་དགོས་ཡོད་མེད་འདི་སྒང་ལ་ལམ་སྟོན་ཤུགས་ཆེ་ཡ་བྱས། ཨ་ནི་སློབ་སྦྱོང་། ཨ་ནི་ཕན་ཚུན་མཐུན་སྒྲིལ། ཨ་ནི་སྤུ་གུ་སོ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 ་ལ་དབྱིངས་ཡོད་ར། དབྱིངས་འདི་སོ་སོའི་གི་མ་འོངས་པ་ལམ་འདི་ལ་གོམ་པ་སྤོས་ཆོག་རེད། ཡིན་ནའི་སོ་སོའི་དབྱིངས་དང་འབྲེལ་བའི་སྒང་ལ་ཨ་ནི་བོད་པའི་བོད་དོན་ཐོག་ལ་ཆབ་སྲིད་ཀྱི་དོན་དག་ལ་ཡང་ག་འདྲས་ཚུར་ལེན་ནས་ཆབ་སྲིད་ཀྱི་དོན་དག་ལ་སོ་སོའི་གི་ག་གམ་གྱི་འགན་ཡོད་མེད་འདི་སྒང་ལ་ལམ་འདི་ལ་ག་འདྲས་གོམ་པ་སྤོས་དགོས་ཡོད་མེད་འདི་འགན་འདི་ཁོ་ཚོ་ལ་ཡོད་རེད་ལ་སློབ་སྦྱོང་གནང་དགོས་ཡ་འདི་དཔེ་གལ་ཆེན་པོ་མཐོང་གི་འདུག་ སློབ་ཕྲུག་ཁག་གཅིག་གཅིག་ལ་ཨ་ནི་Guidance and Counselling གི་ཅིག་book record ཉར་ཡ་བྱས། ཨ་ནི་སྤུ་གུ་འདི་ལ་ཨ་ནི་མཇུག་མ་ཁོ་རང་གི་དབྱིངས་དང་འབྲེལ་བའི་ཨ་ནི་སྤྱི་ཚོགས་ལ་ཁོ་རང་དབྱིངས་འདི་ཨ་ནི་མཇུག་མ་སྤྱི་ཚོགས་ལ་ག་ཚོད་ཀྱི་བོད་དོན་ཐོག་ལ་དམིགས་བསལ་གྱི་འདི་ནང་བཞིན་སོ་སོ་རང་རང་གི་ལུང་པ་ཐོག་ལ་བསམ་བློ་བཏང་ཐུབ་ན་འདི་ནང་བཞིན་གྱི་ལུང་པ་གཞན་པ་དེ་འདྲའི་སྒང་ལ་ཨ་ནི་ག་ཚོད་ཀྱི་ཨ་ནི་ཞབས་ཕྱི་ཞུ་ཐུབ་ས་རེད། དེ་འདྲའི་སྒང་ལ་ང་ཚོས་ལམ་སྟོན་ཏོག་ཙམ་ཅིག་མང་བྱེད་ཐུབ་ན། ཁོ་ཚོའི་གི་གཞོན་སྐྱེས་ཚོ་གི་འདི་ལ་སློབ་སྦྱོང་ཏོག་ཙམ་མང་སྤྲད་ཐུབ་ན། ལགས་ལགས་སེ། ད་ཅི་ལྷ་མོ་སྐྱབས་ཀྱིས་འདི་ཅིག་གསུངས་སོང་། ང་རང་ཚོའི་མང་གཙོ་དེ་ད་གསོལ་རས་གནང་རེད་རྒྱལ་བ་རིན་པོ་ཆེ་ར། ཨ་ནི་དུས་ཅིག་གསུངས་དུས་ཙམ་པ་ལ་ད་གང་ལྟར་མང་གཙོ་གསོལ་རས་གནང་ནས་གང་ལྟར་ང་རང་ཚོའི་མང་གཙོ་སྒྲོམ་གཞི་འདི་གི་འོག་ནས་བོད་རྒྱ་དཀའ་རྙོག་སེལ་དེ་ང་ཚོ་གི་ལས་འགན་རོ། ད་ང་རང་ཚོའི་མི་རབས་འདི་ལ་བབས་བསྡད་ཡོད་རོ། འདི་བཞིན་ད་ལྟ་ད་ཚོགས་ཆེན་ལ་འདི་འདྲའི་གི་ཚོགས་ཆེན་ལ་སོགས་པ་དང་འདི་འདྲའི་ཚོགས་དགོས་རོ། ད་གང་ལྟར་འདི་འདྲའི་གི་བོད་རྒྱའི་དཀའ་རྙོག་སེལ་ཆེད་དུ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་དེ་སྔ་ཡང་དེ་རང་བཙན་རྩོད་གནང་ཡོད་རེད། འདི་གི་རྗེས་ལ་ཡང་དབུ་མའི་ལམ་གྱི་ཐོག་ལ་ཡོད་དུ་དགོངས་བཞེས་གནང་ཡོད་རེད། དེ་ཡིན་དུས་ད་ད་ལྟ་གི་ང་ཚོ་དབུ་མའི་ལམ་ཞིག་འདུག་འདི་ད་ལྟའི་གི་ང་ཚོ་གནས་སྟངས་ལ་གཟིགས་ནས་ཁྱེད་རང་གིས་ང་རང་ཚོ་ད་ག་ལ་བར་གཞོན་སྐྱེས་ཡིན་པའི་ཆ་ནས་རོ། འདི་ག་འདྲས་ཤིག་ཁྱེད་རང་གིས་ཀོན་ཊི་བིའུཊ་བྱས་ཡིན་པས། སྤྱིར་བཏང་མི་ལ་ཡང་ལངས་ཕྱོགས་ཅིག་དགོས་ཡ་གལ་ཆེན་པོ་རེད། དམིགས་བསལ་གྱི་ང་རང་ཚོ་སོ་སོའི་རྒྱལ་ཁབ་མི་ལག་པ་ཤོར་རེད་དུས་ཙམ་པ་ལངས་ཕྱོགས་དེ་འདྲ་ཅིག་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། ད་ད་ལྟ་གོང་དུ་ཞུ་བ་བཞིན་སོང་། ང་རང་ཚོ་ད་ལྟ་དང་པོ་བོད་རང་བཙན་ཤོར་བྱས་ཨ་ནི་རྒྱ་གར་བཙན་བྱོལ་སླེབས་དུས་ཙམ་པ་ཡ་ཨ་ནི་དང་པོ་རང་བཙན་ང་ཚོས་ཐབས་ཤེས་བྱས་རེད་བ། ཡིན་པ་ནི་ད་འདི་གི་ཨ་ནི་ཅིག་ག་ཚོད་རེད། ཅིག་གནས་སྟངས་དང་རྒྱལ་སྤྱིའི་གནས་སྟངས་རྒྱ་ནག་ནང་ལ་གནས་སྟངས་ང་རང་བཙན་བྱོལ་གནས་སྟངས་དེ་འདྲ་མང་པོ་ཅིག་ལ་སྐུ་མདུན་གྱིས་གཟིགས་བྱས་དེ་ནས་སྐུ་མདུན་གྱིས་ད་དབུ་མའི་ལམ་གྱི་ཅིག་ག་ཚོད་རེད་ད་དེ་ལམ་སྟོན་གནང་རོགས་ང་རང་ཚོ་ལ། དེ་ཡིན་དུས་ད་ངེད་ཀྱིས་ནམ་རྒྱུན་ག་རེ་བསམ་གྱི་འདུག་ལབ་པ་ཡིན་ན། ང་ཚོ་དབུ་མ་རྩོད་ཀྱི་ཡོད་ན་རེད། རང་བཙན་རྩོད་ཀྱི་ཡོད་ན་རེད། ང་ཚོ་ཚང་མའི་གི་དམིགས་ཡུལ་དེ་གཅིག་རེད་བསམ་གྱི་ཡོད། དེ་འདྲ་ཅིག་ང་རང་ག་དུས་ནས་བསམ་གྱི་ཡོད། དེ་ཡིན་དུས་ཙམ་པ་ང་ཚོའི་བར་ལ་ཡ་ཅིག་འགལ་ཟླ་མ་འགྲོ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། འདི་ཅིག་ག་ཚོད་རེད། སོ་སོའི་མི་སྒེར་གྱི་དེ་འདྲའི་གི་ཅིག་ཡང་ཕན་ཚུན་བར་ལ་ཡ་དཀའ་ངལ་ཡོད་པ་བྱས་འདི་ཚོགས་པའི་གི་མིང་འཁྱེར་བྱས་ཨ་ནི་ཡང་མཚམས་མཚམས་རྙོག་དྲ་དེ་འདྲ་བཟོ་གི་འདུག་བ། འདི་ཡང་ཡག་པོ་མ་རེད་བསམ་གྱི་འདུག་ད་ང་རང་ཚོ་ཚོགས་པ་གཉིས་ཡིན་ན་གསུམ་ཡིན་ན་ག་ཚོད་ཡིན་ན་རེད་བ། ང་ཚོའི་གི་མཐར་ཐུག་གི་དམིགས་ཡུལ་དེ་གཅིག་རེད། དེ་ཡིན་དུས་ཙམ་པ་དཔེར་ན་བྱས་ན་དབུ་མ་ཡིན་པ་ཡིན་ན་རང་བཙན་ཡོད་པ་ལ་བརྟེན་ནས་དབུ་མ་ལ་ནུས་པ་ཐོན་གྱི་ཡོད་རེད་བ། རེད་བ། ད་ནང་བཞིན་དབུ་མ་ཡོད་པ་ལ་བརྟེན་ནས་རང་བཙན་ལ་ནུས་པ་ཐོན་གྱི་ཡོད་རེད་བ། ད་ང་རང་ནམ་རྒྱུན་ག་རེ་དྲན་གྱི་འདུག་ལབ་པ་ཡིན་ན། བོད་འདི་ལོ་རྒྱུས་ཐོག་ནས་རང་བཙན་གཙང་མ་རེད་བ། དེ་ཡིན་དུས་ཙམ་པ་ཡ་ང་ཚོ་ལ་རང་བཙན་རྩོད་ཡ་གི་ཐོབ་ཐང་ཡོད་རེད་ལབ་ན་100%ནས་100ཐོབ་ཐང་ཡོད་རེད། དཔེར་ན་དམིགས་བསལ་གྱི་ང་འདྲ་བོ་ཆ་བཞག་ན་བོད་ནས་སླེབས་རྒྱུ་ཅིག་ཡིན། དེ་ཡིན་དུས་ཙམ་པ་ཡ་ཅིག་ཆབ་སྲིད་ཀྱི་ཐོག་ནས་དཀའ་ངལ་འཕྲད་དེ་ཁ་ཐུག་འཁྲིད་ཀྱི་འདུག་ང་རང་གི་སོ་སོའི་གི་ཅིག་ག་ཚོད་རེད། ད་ལྟ་བར་དུ་ལོ་4ནས་བོད་ནས་སླེབས་རེད། ཕ་མ་ཁ་བྲལ་རེད། ག་དུས་ཡིན་པ་ཡིན་ན་ལས་དེ་ཅིག་ག་ཚོད་རེད། ཆབ་སྲིད་ཀྱི་ཐོག་ནས་དཀའ་ངལ་འཕྲད་རྒྱུ་དེ་ག་ཚོད་ཡིན་ན་ཚོར་བསྡད་ཀྱི་འདུག་བ། རེད་བ། ད་ནམ་རྒྱུན་ག་རེ་བསམ་གྱི་རེད། རང་བཙན་མ་འོངས་ལབ་མཁན་ཅིག་ཡོད་མ་རེད་བ། དཔེར་ན་རང་བཙན་འདི་འདྲའི་ལས་སླ་པོ་ཅིག་རག་གི་ཡོད་པ་ཡིན་ན། ཡིན་ད་ཡིན་པ་ནི་ང་ཚོ་གི་དངོས་ཡོད་གནས་སྟངས་དེ་ཁས་ལེན་དགོས་རེད་བ། རེད་བ། དེ་ཡིན་དུས་ཙམ་པ་ད་ང་རང་ཚོ་ནི་ཅིག་ག་ཚོད་རེད། དབུ་མ་ཡིན་ན་རང་བཙན་གཙང་མ་ཡིན་ན་རེད། མཉམ་དུ་ལས་ཀ་བྱེད་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་དམིགས་བསལ་གྱི་ང་ཚོ་གཞོན་སྐྱེས་ཡོད་རེད་བ། མ་འོངས་པ་ང་རང་ཚོ་ལས་ཀ་བྱེད་དུས་ཙམ་པ་ཡ་མཉམ་རུབ་ཀྱི་ཐོག་ནས་ལས་ཀ་ག་རེ་བྱེད་ཐུབ་ཀྱི་འདུག་ལབ་ཡ་ཅིག་རེད་བ། དེ་མ་གཏོགས་ཅིག་སྔ་མ་དུ་ང་རང་ཚོ་ཕན་ཚུན་བར་ཡ་ཅིག་རྙོག་དྲ་འདྲ་བོ་བཟོས་བྱས་དཀའ་ངལ་དེ་འདྲ་བཟོས་བསྡད་པ་ཡིན་ན་ཨ་ནི། མཐར་ཐུག་ཕ་གིའི་ལས་ཚབ་ལ་ཡ་དེ་བར་ལ་ང་རང་ཚོ་ནང་ཁུལ་ཅིག་རྙོག་དྲ་ལངས་བསྡད་ན་དེ་ཅིག་ག་ཚོད་རེད། ང་རང་གི་ཕྱོགས་སུ་མཐོང་གི་མི་འདུག་འོ་དེ་ཞུ། མཉམ་རུབ་ག་འདྲས་བྱེད་དགོས་འདུག་ད་མཉམ་རུབ་ལབ་དུས་ང་རང་ཚོ་གི་ལངས་ཕྱོགས་ལོགས་ཀ་རེད་བ། ལངས་ཕྱོགས་ལོགས་ཀ་རེད་དེ་ཡིན་པ་ཡིན་ན་ལས་ལས་འགུལ་ཁ་ཤས་ང་ཚོ་མཉམ་རུབ་བྱས་ནས་སྤེལ་ཡ་ཡོད་རེད། དཔེར་ན་བྱས་ན་ང་ཚོ་ཕ་གིའི་སྦེང་ལོར་དབུ་མའི་ལམ་གྱི་ད་ལྟ་དེ་ཅིག་སྐུ་མདུན་ལ་དེ་སྔོན་མཚན་སྨད་ཞུས་དེ་འདྲ་བྱས་རེད་བ། དེ་ཡིན་དུས་ཙམ་པ་དེ་དུས་ཙམ་པ་ཡ་གཞོན་ནུ་དང་དབུ་མ་མཉམ་དུ། ཅིག་ང་རང་ཚོ་ཅིག་ག་ཚོད་རེད། ད་ཕ་གིའི་རྒྱ་གར་གྱི་ད་ལྟ་དེ་ཁྲོམ་ས་དེ་ལོགས་ལ་ཡ་ཅིག་སྐད་འབོད་བྱས་ད་དེ་འདྲ་བྱུང་ཡོད་རེད་བ། དེའི་འདྲ་བོ་གི་ད་དཔེར་ན་ཡང་ཅིག་ང་ཚོ་གི་རྩོམ་འགྲན་བསྡུར་དེ་འདྲ་མཉམ་དུ་གོ་རྟོགས་སྤེལ་ཡ་ཡིན་ན་ད་ཡང་མཚམས་མཚམས་ང་ཚོ་ཌིས་ཀ་ཤན་དེ་འདྲ་རེད་བ། གྲོས་བསྡུར་དེ་འདྲ་མཉམ་དུ་བྱས་ན་རེད། ད་ལས་འགུལ་ད་མང་པོ་ཡོད་རེད་བ། ཡིན་པ་ནི་ད་མཐར་ཐུག་གི་ང་རང་ཚོ་གི་ཅིག་ག་ཚོད་རེད། ལངས་ཕྱོགས་དེ་ལོགས་ཀ་རེད་ལབ་ནས་ཨ་ནི་རྦད་ཁོ་ར་ཚང་མ་རྦད་ཁོ་ར་དགྲ་ཡིན་པ་དེ་འདྲ་ཅིག་ག་ཚོད་རེད། དེ་ཆོབ་ཚ་བོ་འདྲ་ཞིག་མཐོང་གི་འདུག་ང་རང་གིས། ལགས་སེ། འདིའི་ཐོག་ལ་བསམ་ཚུལ་ཡོད་འཆི་མེད་སྒྲོལ་དཀར་ལགས། ཁྱེད་རང་གིས་ད་ལྟ་དབུ་མའི་ལམ་ལ་ཞིག་ཏུ་འདི་ད་ལྟ་གི་དུས་ཚོད་འདི་ལ་ཁྱེད་རང་གི་རེ་ལི་ཝེན་སི་ག་ཚོད་མཐོང་འདུག་ད་ལྟའི་ཆ་ལ་འཛམ་གླིང་འདི་ནང་ལོགས་ལ་ད་ལྟ་ཟིང་འཁྲུག་མང་པོ་ཅིག་འགྲོ་དང་འགྲོ་བཞིན་པ་རེད། ཨ་ནི་ཅིག་དམག་འདྲ་བོ་ཞིག་ཡིན་ནའི་རེད། དེ་མིན་པ་དཀའ་རྙོག་མང་པོ་ཅིག་ད་ལྟ་འཛམ་གླིང་ནང་འགྲོ་དང་འགྲོ་བཞིན་པ་རེད། དེ་འདྲའི་གི་ཅིག་ག་ལབ་རེད། ཟིང་འཁྲུག་མང་པོ་ཡོད་རྒྱུ་འཛམ་གླིང་འདིའི་ནང་ལ་ཡ་ང་ཚོ་བོད་པའི་དཀའ་རྙོག་འདི་ད་ མི་ལོ་60འགྲོ་དང་འགྲོ་བཞིན་པ་ཅིག་རེད། དེ་འདྲ་ལ་ང་ཚོས་ཅིག་ཟིང་འཁྲུག་ཡང་བསྐྱར་ཅིག་མ་ལངས་པ་བྱས། ང་ཚོས་གཉིས་ཕན་དབུ་མའི་ལམ་ལ་ནི་བོད་རྒྱ་གཉིས་ཀ་ཕན་གྱི་ལམ་འདི་ཅིག་ཞི་བའི་ཐོག་ནས་ད་ཨིན་སྐད་མ་ཞུས་ན་རེ་ལི་ཝེན་དཔེ་མཐོང་གི་འདུག་ད་ལྟའི་ཆ་ལ་འཛམ་གླིང་ལ་ཟིང་འཁྲུག་དེ་འདྲ་མང་པོ་འགྲོ་དུས་ཟིང་འཁྲུག་གཉིས་པ་ཞིག་ཟིང་འཁྲུག་ཡང་བསྐྱར་ཨེ་འགྲོ་བསླངས་པ་ལས་ང་ཚོས་ཞི་བའི་ལམ་འདི་ཨ་ནི་ཅིག་ག་ལབ་དགོས་རེད། ཨིན་སྐད་ཞུས་ན་ནོན་ཝའི་ལེནཊ་གི་ལམ་ཁ་ཡག་ཤོས་འདི་རུ་ཅིག་མཐོང་བྱས་ཨ་ནི་རེ་ལི་ཝེན་དཔེ་ཚོར་འདུག་ཞུ། ལགས་སེ། དེའི་ཐོག་ལ་ཁྱེད་རང་བསམ་ཚུལ་ཡོད། ང་རང་ག་རེ་བསམ་གྱི་ལབ་ན་དབུ་མའི་ལམ་འདི་ཡ་ང་ཚོ་གི་བོད་རང་བཙན་ཤོར་ནས་བྱས་ནས་ད་སི་ཅུ་ཨེ་ཤན་ཚང་མ་ལོགས་ཀ་ཆགས་ར། ཨ་ནི་ལོགས་ཀ་ཆགས་དུས་ཙམ་པ་ལ་དབུ་མའི་ལམ་འདི་རེ་ལི་ཝེན་མཐོང་གི་འདུག་ཡ་ལབ་ན་མཐོང་གི་འདུག་ར། ང་ཚོ་གོང་ས་མཆོག་གིས་1970ནས་དེ་ཨའི་ཌི་ཡ་དེ་སླེབས། ང་ཚོ་མི་མང་ལ་གསོལ་རས་གནང་། ཨ་ནི་བསམ་ཚུལ་དེ་ཕར་བཤད་ནས་ཨ་ནི་བོད་གཞུང་གིས་ཁས་ལེན་བྱས། ཨ་ནི་སི་ཊར་བག་སི་ལ་ཚོགས་འདུ་དང་པོ་ཚོགས་ནས་བྱས་ནས་ད་ལྟ་བར་དུ་ཡང་ང་ཚོ་རྒྱལ་སྤྱིའི་སྡིངས་ཆ་སྒང་སླེབས་ཐུབ་ར། དབུ་མའི་ལམ་གྱི་ལྟ་བ་འདི་བརྒྱུད་ནས་ང་ཚོ་བོད་དོན་འདི་ཨ་ནི་འཛམ་གླིང་ཕྱོགས་གང་ས་ལ་ཨ་ནི་ཁྱབ་ཐུབ་པ་བྱས་རེད། འོ་འདི་རང་ཡིན། རེ་ལི་ཝེན་མཐོང་གི་འདུག་ཐུགས་རྗེ་གནང་། ད་ད་ལྟ་འདི་དབང་ཕྱུག་ལགས་ལ་ར། དབང་ཕྱུག་ལགས་ལ་ངས་འདི་ཞིག་བཀའ་འདྲི་ཞུ་ཡིན། ད་ཅི་རྒྱལ་བ་རིན་པོ་ཆེ་གི་མཛད་རྗེས་དུ་གསུང་དུས་ཙམ་པ་ལ། མཛད་རྗེས་གཅིག་དེ་འདི་ཆགས་ཀྱི་ཡོད་རེད་བ། ད་ང་རང་ཚོ་གི་ཆོལ་ཁ་གསུམ་གཅིག་སྒྲིལ་ལབ་ཡ་དེ་རེད་བ། ད་ང་ཚོ་མདོ་སྟོད་མདོ་སྨད་དབུས་གཙང་གི་སྐད་ཆ་བཤད་ཀྱི་ཡོད་རེད་བ། ཆོལ་ཁ་གསུམ་གཅིག་སྒྲིལ་ལབ་ཡ་གི་སྐད་ཆ་སླེབས་དུས་ཙམ་པ་ལ། ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་བཞེད་འདི་གཙོ་བོ་བཟུང་གི་ཡོད་རེད་བ། འདི་ཡིན་དུས་ཨ་ནི་ཁྱེད་རང་གིས་རེད་བ། ཨ་ནི་ཆོལ་ཁ་གསུམ་ལ་ཡ་ཁྱེད་རང་གི་ལྟ་སྟངས་ག་འདྲ་ཡོད། ཨ་ནི་ང་རང་ཚོ་སྤྱི་ཚོགས་ཀྱི་གནས་སྟངས་དེ་ག་འདྲ་འདུག་སྤྱིར་བཏང་ང་ཚོ་མི་རབས་རྒན་པ་འདྲ་བོ་བྱས་པ་ཡིན་ན། ད་ལྟ་མདོ་དབུས་ཁམས་གསུམ་གྱི་སྐད་ཆ་འདི་ངས་ཤུགས་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ང་ཚོའི་མི་རབས་རྒན་པ་ནང་ལོགས་ཡོད་མང་པོ་ཞེ་པོ་ཅིག་གིས་སྐད་ཆ་བཤད་ཀྱི་འདུག་མཐོང་གི་འདུག་ད་ལྟའི་ཆ་ལ་ང་ཚོའི་མི་རབས་འདྲ་བོ་ཅིག་ཡིན་པ་ཡིན་ན་ངོ་སྤྲོད་འདྲ་བོ་ཅིག་བྱས་པ་ཡིན་ན་རེད། སྐད་ཆ་འདྲ་བོ་བཤད་པ་ཡིན་ན་ང་ཚོ་གྲོགས་པོ་གྲོགས་མོ་ཅིག་བསྒྲིགས་པ་ཡིན་ན་ཉིན་དང་པོ་དེ་ངོ་སྤྲོད་འདྲ་བོ་ཅིག་བྱས་པ་ཡིན་ན་བོད་པ་ཡིན་པ་ཧ་གོ་གི་ཡོད་རེད་བ། དམིགས་བསལ་གྱི་ཕར་ཕྱོགས་དེ་མདོ་དབུས་ཁམས་གསུམ་གྱི་སྐད་ཆ་དེ་ཞེ་དྲག་སླེབས་ཀྱི་མི་འདུག་ར། དེ་འདྲ་ཡིན་དུས་ངས་ག་རེ་མཐོང་གི་འདུག་ལབ་ན་ང་ཚོ་གི་ད་ལྟ་མི་རབས་གཞོན་སྐྱེས་ཀྱི་མི་རབས་འདི་ནང་ལོགས་བོད་ནང་ལོགས་ག་འདྲ་ཡིན་མིན་དེ་ང་ཞེ་དྲག་གོ་རྟོགས་མེད་ར། ད་ལྟ་བཙན་བྱོལ་ནང་ལོགས་ཡིན་པ་ཡིན་ན་ཆིག་སྒྲིལ་འདི་དཔེ་ཤུགས་ཆེན་པོ་འདུག་ད་ཁོང་ཚོ་འཚོ་བ་སྐྱེལ་སྟངས་མ་འདྲ་བའི་གི་ཏོག་ཙམ་ཅིག་ལོགས་ཀ་འདྲ་ཡིན་སྲིད་པ་རེད། ཕྱི་རྒྱལ་ནས་འཚར་ལོངས་བྱུང་མཁན་ཡིན་པ་ནི་ལུང་པ་ལོགས་ཀ་ལོགས་ཀ་ནས་ཡིན་དུས་ད་འདི་འཚོ་བ་ལོགས་ཀ་རེད་བ། འདི་ད་མི་ཚང་མ་གཅིག་པ་ཡིན་དུས། ཡིན་ནའི་མདོ་དབུས་ཁམས་གསུམ་གྱི་ཐོག་ནས་སྐད་ཆ་བཤད་ཡོང་དུས་ང་ཚོ་ད་ལྟའི་བཙན་བྱོལ་ནང་ཡོད་པའི་གཞོན་སྐྱེས་དེ་ཚོ་ངེད་ཀྱི་ཆིག་སྒྲིལ་ཤུགས་ཆེ་མཐོང་གི་འདུག་མི་རབས་སྔོན་ལ་བསྡུར་བ་ཡིན་ན། འོང་ཕྱིན་ནི་ད་ལྟ་འདི་ལ་ཡང་ཏོག་ཙམ་ཅིག་ཡིད་ཆེས་ཤུགས་ཆེན་པོ་ཞིག་སླེབས་འདུག་ནའང་། དེའི་ཐོག་ལ་ཁྱེད་རང་བསམ་ཚུལ་ཡོད། ལྷ་མོ་ལགས། ད་ང་རང་གི་འདི་ཆོལ་ཁ་གསུམ་གྱི་གཅིག་སྒྲིལ་འདི་སྒང་ལ་བསམ་འཆར་འདྲ་བོ་ལབ་ཡ་ར། སོ་སོ་གི་མཐོང་སྟངས་འདི་ག་འདྲ་འདྲ་བོ་ཅིག་ཆགས་ཀྱི་འདུག་ལབ་ན། ང་ཚོའི་གི་བོད་གཞུང་དང་བོད་མི་མང་གནས་མ་གནས་ཆོལ་ཁ་གསུམ་གཅིག་སྒྲིལ་ཡག་པོ་དང་ཚགས་ཚུད་པོ་ཆགས་མ་ཆགས་འདི་ང་ཚོ་CTA་ལ་རག་ལས་ཡོད་ར། བོད་པའི་གཞུང་ལ་རག་ལས། བོད་གཞུང་གྲོས་ཚོགས་ཁོ་རང་ནང་ལོགས་ལ་དང་པོ་ང་ཚོ་མིག་ལྟ་དང་མ་ར་ཟིན་ན། གྲོས་ཚོགས་ནང་ལོགས་ལ་ཆོལ་ཁ་ཕར་ཚུར་དབྱེ་བ་ཕྱེ་ཡོད་འདུག་ཨ་ནི་གྲོས་ཚོགས་ནང་ལོགས་ལ་སྐུ་མདུན་གྱིས་ཁོ་ཚོ་ལ་འགན་ཞིག་སྤྲད་ནས་རེ་བ་ཅིག་བྱས་ཡོད། ང་ཚོ་མི་མང་གིས་ཡང་རེ་བ་ཅིག་བྱེད་དགོས། ཕ་གྲོས་ཚོགས་དང་བོད་གཞུང་གི་ནང་ལོགས་ལ་ཕར་ཚུར་ཆོལ་ཁ་གསུམ་གཅིག་སྒྲིལ་དེ་མེད་ན། ཨ་ནི་དམངས་ལ་མིག་དཔེ་སྟོན་འདོད་མིག་དཔེ་སྟོན་གྱི་ད་དཔེ་བསམ་བློ་བཏང་སོང་ན་སེམས་པ་སྐྱོ་བོ་འདྲ་བོ་ཅིག་ཆགས་ཀྱི་འདུག་ར། ནི་ད་ལྟ་ང་ཚོ་གཞོན་སྐྱེས་འུ་ཐུག་ནི་ར། གཞོན་སྐྱེས་ཡང་ཅིག་གིས་ད་འདི་སྒང་ལ་དགོངས་འཆར་དེ་འདྲ་སླེབས་ཀྱི་འདུག་ར། ཨ་ནི་གལ་སྲིད་བོད་གཞུང་ཁྱོད་རང་ཚོའི་ནང་ལོགས་ལས་བྱེད་པ་གི་ལས་ཀ་བྱེད་མཁན་གྱི་ཆོལ་ཁ་གསུམ་གཅིག་སྒྲིལ་མ་བྱེད་ན། ཨ་ནི་ང་ཚོ་གཞོན་སྐྱེས་ལ་ཨ་ནི་མིག་དཔེ་ག་འདྲས་ཅིག་སྟོན་ཡིན། འདི་སྒང་ལ་ང་དངོས་གནས་བོད་པའི་མི་མང་དང་གཞོན་སྐྱེས་ཚང་མའི་གི་ཚབ་ཞུས་ནས་ནི་དྲི་བ་ཅིག་ཁྱོད་ཚོ་ལས་བྱེད་རྣམ་པ་རྐུབ་བཀྱག་ཟིན་མཁན་དེ་ཚོ་ལ་དྲི་བ་ཅིག་ཆགས་ཀྱི་འདུག་འདི་སྒང་ལ་བསམ་བློ་ཡག་པོ་བཏང་ནས་སོ་སོའི་གི་ང་ཚོ་ཨིན་ཇིའི་ཐོག་ནས་ཨི་གོ་ལབ་ཡོད་ད། ཨི་གོ་དང་ང་རྒྱལ་ལབ་ཡ་ཅིག་དང་འོ་དེ་མ་བྱེད་ནས་ཕར་བཞག་ནས། There is always a room for improvement ལབ་ཡོད་ད་ང་ཚོ་ཨིན་ཇིའི་ཐོག་ནས། སོ་སོའི་གི་ལས་ཀ་སེམས་པ་རྣམ་དག་བོད་གཞུང་ལ་བྱེད་ཀྱི་ཡོད་རེད། འདི་སྒང་ལ་ང་ཚོས་གི་རྗེས་སུ་ཡི་རང་ཡོད། ཡིན་པ་ཡིན་ནའི་སོ་སོའི་ང་རྒྱལ་དེ་ཏོག་ཙམ་ཅིག་ཕར་བཞག་ནས། ང་ཚོའི་བོད་གཞུང་ནང་ལོགས་ལ་དང་པོ་ལས་ཀ་ཆུང་ཆུང་ཅིག་བྱེད་དང་ཆོལ་ཁ་གསུམ་གཅིག་སྒྲིལ་ཅིག་ཡོད་ར། དབུས་གཙང་མདོ་སྟོད་མདོ་སྨད་ཚང་མ་མཉམ་དུ་ཚང་མ་མཉམ་དུ་ཅིག་འདུས་དང་ཚང་མ་ལས་ཀ་ག་རེ་ཅིག་བྱེད་པ་རེད་ཞེ་ནས་ཚང་མ་མཉམ་རུབ་བྱས་ནས་ཅིག་ འདི་སྒང་ལ་བསམ་བློ་བཏང་ནས་བྱེད་དགོས་ཡ་དེ་དཔེ་ད་ལྟ་ལས་བྱེད་པ་ད་བོད་གཞུང་ལ་བསྡད་མཁན་དེ་ཚོས་ཀྱི་འདི་སྒང་ལ་དགོངས་འཆར་བཞེས་དགོས་ཡ་དང་འདི་སྒང་ལ་བསམ་བློ་ཡག་པོ་བྱས་ནས་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་འདི་གི་ཐོག་ལ། སྤྱི་བཏང་ཆོལ་ཁ་ཆོས་ལུགས་ལབ་ཡ་དེ་སྐད་ཆ་གཉིས་པ་དུ་ཆགས་བསྡད་ཡོད་ར། གཙོ་ཆེ་ཤོས་དེ་ང་ཚོ་བོད་པ་ཞིག་ཡིན་པའི་བསམ་བློ་དེ་གལ་ཆེན་པོ་རེད། ང་ཚོ་བཙན་བྱོལ་བ་ལ་ཡོང་ཡ་གཙོ་བོ་དེ་ག་རེ། བོད་པ་ཞིག་ད་བོད་རང་བཙན་ཤོར་ནས་སླེབས་དུས་སྐབས་སུ་ལ་མིང་དེ་ང་ཚོ་བོད་ལབ་ཡ་དེ་འཁྱེར་དགོས་རེད། མ་གཞི་ང་ཁམས་པ་ནས་ཡིན། ང་མདོ་སྨད་ཡིན་ལབ་འདི་མ་ར། འཐབ་རྩོད་གཅིག་རེད། འཐབ་རྩོད་དེ་ང་ཚོ་བོད་རང་བཙན་ཐོབ་པའི་དེ་འཐབ་རྩོད་ཡོད་དུས་སྐབས་སུ་ལ། ཆོལ་ཁ་ཆོས་ལུགས་ལབ་ཡ་དེ་དབྱེ་བ་དེ་ནམ་ཡང་བྱས་ཡོད་མ་རེད། ང་ཚོ་ད་གཙོ་ཆེ་ཤོས་ད་འཐབ་རྩོད་བྱེད་དུས་སྐབས་སུ་ལ་གལ་ཆེ་ཤོས་དེ་ངས་རྡོག་རྩ་གཅིག་སྒྲིལ་བྱས་ཏེ་ཡོད་དུས་སྐབས་སུ་ལ། ང་ཚོ་ད་ཆོལ་ཁ་གསུམ་ཡིན་ནའི་རེད། ཆོས་བརྒྱུད་ཁག་ཡིན་ནའི་རེད། ཚང་མ་མཉམ་དུ་རྡོག་རྩ་གཅིག་སྒྲིལ་བྱས་ཏེ་གལ་ཆེན་པོ་རེད། སྤྱི་བཏང་དེ་ཡང་ད་ཆོལ་ཁ་ཆོས་ལུགས་ཀྱི་དབྱེ་བ་ཕྱེ་སྟེ་དབྱེ་བ་མ་ཡོང་བ་ལ་གཙོ་ཆེ་ཤོས་དེ་ངས་ཡ་སོ་སོ་རང་ཉིད་ལ་འགན་མཐོང་གི་འདུག་ར། ད་རང་ཉིད་in the sense མི་ཚང་མ་ལ་སོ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 ་ཡ་ད་བོད་མི་སྒྲིག་འཛུགས་ཙམ་མ་ཡིན་པ་བྱས་སོ་སོ་མི་རེ་ངོ་རེ་ལ་འགན་ཁུར་ཆེན་པོ་ཞིག་ཡོད་བསམ་གྱི་འདུག་ར། ད་གོང་དུ་གསུངས་པ་ནང་བཞིན་ད་རེད་དེ། ད་ང་ཚོ་ད་གྲོས་ཚོགས་ནང་ལ་ཡ་རྙོག་དྲ་འགྲོ་བཞིན་ཡོད་ར། ཆོལ་ཁ་ཆོས་ལུགས་དེ་ཚོས་ཁོ་རང་ཚོ་ད་ང་ཚོ་བོད་མི་རིགས་ཀྱི་ཁ་ལོ་སྐུ་ཚབ་ཅིག་ཡོད་དུས་སྐབས་སུ་ལ་མིག་དཔེ་བཟང་པོ་སྟོན་ཡ་དེ་གལ་ཆེན་པོ་རེད། ཁ་ལོ་གྲོས་ཚོགས་ཁོ་རང་ནང་ལོགས་ལ་ཡ་ད་ཆོལ་ཁ་ཆོས་ལུགས་འགན་དེ་མཐོང་དུས་ང་ཚོ་ཡ་ད་གཞོན་སྐྱེས་ཅིག་ཡིན་པའི་ཆ་ནས་དངོས་གནས་སེམས་ཚོར་ཆེན་པོ་ཅིག་སྐྱེ་གི་འདུག་ལ། དངོས་གནས་སེམས་པ་ཁ་ལོ་ད་མ་བདེ་བ་དེ་བྱུང་གི་འདུག་ཁ་ལོ། འོ་དེ་ནོ་ཤོད་ད། གང་ལྟར་ཆོལ་གསུམ་གཅིག་སྒྲིལ་ལབ་དེ་རྒྱལ་བ་རིན་པོ་ཆེའི་མཛད་རྗེས་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་འདི་ལ་ང་རང་གཞོན་སྐྱེས་ཚོ་གིས་ཨ་ནི་ག་རེ་བྱེད་དགོས་ཡ་འདུག་ཆོལ་ཁ་གསུམ་གཅིག་སྒྲིལ་ཡོང་ཡ་ལ། ཁ་ཤས་ནང་ན་ང་ད་ང་གསར་འགོད་པ་རེད་བ། ཨ་ནི་ང་ཕ་གི་ད་མི་མང་ལ་ཡ་འདུག་སེ་ད་ཁ་བརྡ་དེ་འདྲ་བྱས་གནས་ཚུལ་དེ་འདྲ་བྱུང་གི་ར། ཁ་ཤས་སེམས་ཤུགས་ཆག་མཁན་འདུག་ར། ཡང་ཅིག་འགའ་ཤས་ཀྱི་སེམས་ཤུགས་ཆག་དགོས་མ་རེད། ཡང་ང་རང་ཚོ་གི་འདི་འགན་འཁུར་དགོས་རེད་ལབ་ནས་ལབ་མཁན་འདུག་ར། ད་ཁྱེད་རང་ཚོ་གི་ངོས་ནས་གཞོན་སྐྱེས་ཅིག་ཡིན་པའི་ཆ་ནས་ཨ་ནི་དེ་འདྲའི་འདྲ་བོ་གི་ཆོལ་གསུམ་གཅིག་སྒྲིལ་ཡོང་ཐབས་ལ་མ་འོངས་པ་ལ་ཡ་གནང་དགོས་ཡ་ག་རེ་འདུག་ཁྱེད་རང་ཚོས་བསམ་ཚུལ་འདྲ་བོ་ཞུ་ཡ། ད་ངེད་ཀྱི་ད་ལྟ་གཞོན་སྐྱེས་ཀྱི་དམིགས་བསལ་ཅིག་ཡར་རྒྱས་བཏང་ཐུབ་ཡ་ག་འདྲ་མཐོང་གི་འདུག་ལབ་པ་ཡིན་ན་ད། ད་ལྟ་ཚུལ་མང་པོ་ཡོད་རེད་བ། ད་ད་ལྟ་དམིགས་བསལ་གྱི་ད་གིན་གྲོས་ཚོགས་ཀྱི་སྐད་ཆ་འདི་སླེབས་ཡོང་དུས། ང་རང་སྒེར་གྱི་བསམ་ཚུལ་འདྲ་བོ་ཞིག་བལྟ་བ་ཡིན་ན། ད་ད་ལྟ་གྲོས་ཚོགས་ཀྱི་སྤྱི་འཐུས་བདམས་སྟངས་དང་དེ་ཚོའི་གི་སྒྲོམ་གཞི་འདི་བསྐྱར་དུ་ཅིག་ལྟ་དགོས་ཡ་གལ་ཆེན་པོ་མཐོང་གི་འདུག་ད་ལྟ་འདྲ་བོ་ཅིག་ན་ང་ཚོས་མདོ་དབུས་ཁམས་གསུམ་ནས་ད་10་10་10་ཅིག་བདམས་ཀྱི་ཡོད་རེད་བ། འདི་ཡང་དྲི་བ་ཅིག་སླེབས་ཀྱི་འདུག་སེམས་པ་ནང་ལ། ད་ལྟ་དུས་ཚོད་དེ་ལ་དེ་འདྲ་ཞིག་ལྟ་དགོས་ཡ་ཞིག་ཡོད་ན་ལབ་ཞུ་ར། དེ་འདྲ་འདྲ་ཞིག་སླེབས་ཀྱི་འདུག་ང་ཚོས་གཞོན་སྐྱེས་འདྲ་བོ་ཞིག་མ་ཡིན་ན་ད་འདི་སྒང་ལ་དམིགས་བསལ་གྱི་དོ་སྣང་བྱེད་དགོས་ཡ་གལ་ཆེན་པོ་མཐོང་གི་འདུག་ཡ་ར། ད་འདི་མ་ཡིན་པ་བྱས་དམིགས་བསལ་གྱི་ཡང་ཐབས་ལམ་ག་འདྲ་མཐོང་གི་འདུག་ལབ་ན། ལངས་ཕྱོགས་དང་དེ་འདྲའི་ཐོག་ལ་ཡ་ར། དམིགས་བསལ་གྱི་བདམས་ཐུབ་ཡ་དེ་འདྲ་ཡོད་པ་ཡིན་ན། ཡག་པོ་མཐོང་གི་འདུག་ལགས། ག་རེ་ལབ་ན་སྤྱིར་བཏང་གི་ད་ལྟ་མི་རྒན་པ་ནང་ལོགས་ད་ང་ཚོའི་མི་འབོར་ནང་ལོགས་ཡོད་ར། ད་བརྒྱ་ཆ་ད་ཕལ་ཆེར་50་བརྒྱ་ཆ་ད་50་50་ཟིན་གྱི་རེད། མི་རྒན་པ་དང་མི་རབས་རྒན་པ་དང་གཞོན་སྐྱེས་གཉིས་ར། རྒན་པ་ནང་ལོགས་ཡང་དེ་འདྲའི་ལྟ་བ་འཁྱེར་མཁན་མང་པོ་ཡོད་རེད་བསམ་གྱི་འདུག་ར། ད་གང་ལྟར་མ་ལྟར་ཆུང་བ་ལས་ད་ཡོད་རྒན་པ་ནང་ལ་མང་ང་ཡོད་རེད་བསམ་གྱི་འདུག་འོང་ཕྱིན་ནས་འདིའི་ཐོག་ལ་ལྟ་དགོས་ཡང་གལ་ཆེན་པོ་མཐོང་གི་འདུག་ཨོ་ཁེ། ད་ངའི་དྲི་བ་གཅིག་དེ་འདི་ཆགས་ཀྱི་འདུག་ད་ལྟ་དངོས་ཡོད་གནས་ཚུལ་ཞུས་བཞག་པ་རེད་བ། ད་གང་ལྟར་འདི་ལ་ཅིག་བསམ་ཚུལ་དེ་འདྲ་ཡོང་སྲིད་ཀྱི་རེད། ད་ཡིན་པ་ཡིན་ནའི་དངོས་ཡོད་གནས་ཚུལ་ཆ་བཞག་པ་ཡིན་ན་ང་རང་ཚོ་མི་ལབ་ཡ་འདི་སྐྱེ་འཆི་གི་རང་བཞིན་ཆགས་བསྡད་ཡོད་རེད་བ། ད་གང་ལྟར་རྒྱལ་བ་རིན་པོ་ཆེ་ལྟ་བུ་ཆ་མཚོན་པ་ཡིན་ན་དགུང་ལོ་89་ཕེབས་ས་རེད། ད་བོད་ལུགས་90་ཕེབས་ཡོད་རེད། ག་ལེ་ག་ལེ་ང་རང་ཚོའི་གི་ད་ག་ལབ་དགོས་རེད། རྒྱལ་བ་རིན་པོ་ཆེ་དབུ་བཞུགས་མེད་པའི་གི་གནས་སྟངས་དེ་འདྲ་ཆགས་སྲིད་ཀྱི་རེད་བ། ད་གང་ལྟར་རྒྱལ་བ་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ལ་ད་ད་ཅི་གོང་དུ་ཡང་གསུངས་སོང་། ང་རང་ཚོ་གི་ཅིག་གནང་དགོས་ཡ་དེ་འདྲ་འདུག་ལབ་ནས་གཞོན་སྐྱེས་ཚོ་གི་ཡོད་རེད་བ། ག་རེ་གནང་དགོས་ཡ་འདུག་ཨ་ནི་ཡང་ང་རང་ཚོ་གི་རྒྱལ་བ་རིན་པོ་ཆེ་དབུ་བཞུགས་མེད་པའི་རྗེས་ལ་ཁྱེད་རང་སྐབས་དེ་དུས་གནས་སྟངས་ག་འདྲ་ཅིག་ལ་ཁྱེད་རང་གི་ནམ་རྒྱུན་དེ་འདྲ་བསམ་བློ་བཏང་གི་ཡོད་རེད་བ། ཨ་ནི་ང་རང་ཚོ་གྲ་སྒྲིག་ག་ཚོད་ཞིག་ཡོད་ན་དེ་གི་ཐོག་ལ་བསམ་ཚུལ་ཡོད། ལྷ་མོ་ལགས། ད་ང་ཚོས་བོད་པ་ཡིན་པའི་ཆ་ནས་ད་ད་ལྟ་ང་ཚོ་གི་མིག་ལྟ་ས་མིག་དཔེ་ལྟ་ས་ང་རང་ཚོ་གི་སྒོ་སྒང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཡོད་ར། ཨ་ནི་འདི་ཡོད་ནི་ད་ང་ཚོ་ཚང་མ་དགའ་བོ་སྐྱིད་པོ་བྱས་བསྡད་དོ། ལྷོད་ལྷོད་བྱས་ནས། ད་དྲི་བ་ག་རེ་སླེབས་ལབ་ན། སྐུ་མདུན་སྐུ་མྱ་ངན་ལས་འདས་ཚར་བའི་རྗེས་ལ་ཨ་ནི་ག་འདྲས་ཆགས་ཀྱི་རེད་བོད་པ་གནས་སྟངས་དེ། འདི་སྒང་ལ་བསམ་བློ་བཏང་དུས་ང་རང་ངོས་ནས་ང་རང་གི་ལས་འགན་དང་ངེད་ཀྱི་བསམ་ཚུལ་ལ་གཞི་བཞག་ན། ད་ལྟ་སྐུ་མདུན་གྱིས་Four Commitment གསུངས་སོང་། ཨ་ནི་ང་ཚོས་ཀྱི་སེམས་ཅན་མཐའ་དག་ལ་ཕན་ཐོགས་བྱེད་ཐུབ་ཡ་ རང་ཉིད་ལུང་པ་གཅིག་པོ་གཅིག་ལ་མ་ལས་བྱས། སེམས་ཅན་མཐའ་དག་རྒྱལ་ཁབ་མཐའ་དག་མི་མང་མཐའ་དག་ཚང་མ་ལ་ཕན་ཐོགས་བྱེད་ཐུབ། ཐ་ན་དུད་འགྲོ་ཡང་བྱེད། འདི་སྒང་ལ་ཧ་གོ་ཡ་དེ་ནི་དཔེ་གལ་ཆེན་པོ་བྱས། འདི་སྒང་ལ་བསམ་བློ་ཡག་པོ་ཅིག་བཏང་ནས་དངོས་གནས་ཁོ་རང་ཨ་ནི་གོམ་པ་སྤོས་དགོས་ཡ་དེ། གལ་སྲིད་འདི་བྱེད་ཐུབ་ན་སྐུ་མདུན་གྱི་four commitment དེ་ཨ་ནི་ང་ཚོ་བོད་པའི་རྡོག་རྩ་གཅིག་སྒྲིལ་ད་ཡོང་ང་100%་ནས་100་མཐའ་གཅིག་རེད། སོ་སོ་བོད་པའི་རྡོག་རྩ་གཅིག་སྒྲིལ་གཅིག་པུ་མ་ཡིན་པ་བྱས་གཞན་ལ་ཡང་ཅིག་ང་ཚོས་ཕན་ཐོགས་ཡོད་རེད་བསམ་གྱི་འདུག་ཁྱེད་རང་ཚོས་བསམ་ཚུལ། རེད་རེད། ད་སྤྱིར་བཏང་སྐུ་མདུན་ཅིག་ག་སོག་རེད་ད། སྐུ་གཤེགས་པའི་རྗེས་ལ་ཡང་ག་རེ་བྱུང་གི་རེད་ལབ་དེ་སྐད་ཆ་དེ་མང་པོ་སླེབས་ཀྱི་འདུག་བ་དེང་སང་། ད་ང་འདྲ་མཚོན་པ་ཡིན་ན་འདི་སྐད་ཆ་འདི་བཤད་དུས་ཙམ་པ་ཅིག་བདེ་བོ་ཞེ་དྲག་མི་འདུག་དྲང་པོ་འཚེར་པོ་འདྲ་ཞིག་འདུག་རེད་བ། ག་ཟེར་ན་སྐུ་མདུན་ད་ལྟ་བཞུགས་བསྡད་ཡོད་རེད་བ། ཡིན་པ་ཡིན་ན་ལ་ཡང་བསམ་བློ་ཞིག་བཏང་དུས་ཙམ་པ་མཚམས་མཚམས་སོ་སོ་མགོ་ན་མར་ཉལ་དུས་ཙམ་པ་ཨོ་དེ་འདྲ་ཅིག་བྱུང་ན་ག་རེ་བྱུང་གི་རེད་ལབ་ཡ་ཅིག་རེད་བ། ང་རང་ཚོ་བོད་པ་ལ་ག་རེ་བྱུང་གི་རེད་ལབ་ཡ་ཅིག་རེད་བ། དེ་འདྲ་ག་དུས་ན་སེམས་ཀྱི་འདུག་དཔེར་ན་ཆ་བཞག་ན། ད་ལྟ་ང་རང་ཚོ་ལ་ཡ་རྒྱལ་སྤྱིའི་གི་རྒྱབ་སྐྱོར་མང་པོ་ཡོད་རེད་བ། དཔེར་ན་བྱས་ན་ཉེ་ཆར་རང་ད་ལྟ་དེ་ཨ་རི་ནས་གྲོས་ཚོགས་ཚོགས་མི་དེ་འདྲ་ཕེབས་ཡོད་རེད་བ། ད་ནང་བཞིན་ང་ཚོ་དེ་བསྡད་ས་ང་རང་རྒྱ་གར་ནང་ལ་ཡ་ཅིག་ཆབ་སྲིད་པ་དང་དེ་འདྲ་གི་ང་ཚོ་ལ་རྒྱབ་སྐྱོར་མང་པོ་གནང་གི་ཡོད་རེད་བ། སྐུ་མདུན་མེད་པ་ཆགས་ན་དངོས་གནས་དྲང་གནས་དེ་འདྲ་ཞིག་གནང་གི་རེད་པས། རེད་བ། དཔེར་ན་བྱས་ན་ང་ཚོ་ད་ལྟ་རྒྱ་གར་གྱི་སྤྱི་ཚོགས་དང་འགྲོ་བ་འགྲོ་དུས་ཙམ་པ་ཡ་བོད་པ་ལབ་དུས་ཙམ་པ་དཔེ་གདེང་འཇོག་ཆེན་པོ་བྱེད་ཀྱི་འདུག་རྒྱ་གར་ཁོ་རང་རང་གི་མི་རིགས་ང་ཚོ་གདོང་རིས་འདྲ་བོ་དེ་འདྲ་ཡོད་རྒྱུ་དེ་ཚོ་ལ་ཏིག་ཞིག་ལྟ་གི་འདུག་བ་མ། བོད་པ་ལབ་དུས་ཙམ་པ་དཔེ་དགའ་ཐིང་ཐིང་འདྲ་བོ་བྱེད་ཀྱི་འདུག་བ། དེ་ཚོ་ད་ལྟ་གནས་སྟངས་དེ་འདྲ་ཡོད་བ་དེ་མ་འོངས་པ་ཆགས་ཀྱི་རེད་པས་སྐུ་མདུན། འདི་ད་ང་རང་ག་དུས་ནས་དྲི་བ་འདྲ་ཞིག་སླེབས་འདུག་འདི་གཅིག་བྱས། གཉིས་པ་དེ་ལ་ཡ་ད་ལྟ་ང་རང་ཚོ་གི་བོད་རྒྱ་གི་དཀའ་རྙོག་འབྱོར་བ་འདི་སྐུ་མདུན་འཚོ་བཞུགས་སྐབས་དུ་སེལ་མ་ཐུབ་པ་ཡིན་ན་འདི་རྗེས་ལ་ཡ་སེལ་ཐུབ་ཀྱི་རེད་པས་མ་རེད་པས་ལབ་ཡ་འབྱོར་བ། འདི་དྲི་བ་དེ་ག་དུས་ནས་སླེབས་ཀྱི་འདུག་ཡིན་ནའི་ད་ང་ཚོ་གཞོན་སྐྱེས་ཅིག་ཡིན་པའི་ཆ་ནས་ག་རེ་བསམ་གྱི་ལབ་ན་རྗེས་མ་མ་འོངས་པའི་གནས་སྟངས་དེ་འདྲ་ཅིག་ཆགས་པ་ཡིན་ན་ཅིག་དཔེ་ཁོ་ར་ད་སྐུ་མདུན་བཞུགས་ཡོད་མ་རེད། ད་ང་ཚོ་ཅིག་སེམས་ཤུགས་ཆག་ཡ་ད་དེ་འདྲ་མེད་པ་བྱས། སྐུ་མདུན་གྱིས་ད་ད་ལྟ་བར་དུ་ལམ་སྟོན་གནང་བཞག་རྒྱུ་འབྱོར་བ་དེ་ལ་ཡ་སོ་སོ་ཤར་བསྐྱོད་བྱས་ཡ་དང་དེ་ལ་ཡ་ཅིག་ག་ཚོད་སོ་སོའི་ངོས་ནས་གང་ཐུབ་ཐུབ་བྱས་འབྱོར་བ་དེ་ཅིག་གནང་ཐུབ་ན་ད་སོ་སོ་ཅིག་དགེ་མཚན་ཡོད་རེད་འགྲོ་བསམ་གྱི་འདུག་ཡོད། བསམ་ཚུལ་ཡོད། ད་ཡང་ང་དྲི་བ་དང་པོ་དེ་ལན་རྒྱག་མཁན་གྲོས་ར། ཨ་ནི་ང་ཚོ་བོད་པ་སྤྱི་ཚོགས་དེ་ཆུང་ཆུང་རེད། ཨ་ནི་ང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ལ་ཡ་ལས་ཀ་ག་རེ་བྱེད་ནས་ཉུང་དྲགས་པ་རེད། འོན་ཏེ་ད་ང་ཚོ་བོད་པ་སྤྱི་ཚོགས་ནང་ལས་ཀ་ག་རེ་བྱེད་ནས་ཡང་མི་ཁ་ཅིག་མི་དེ་ཚོས་སྐྱོན་འཛུགས་བྱེད་ད་ར། འོན་ཏེ་ད་ང་ཚོ་ལས་ཀ་ག་རེ་སོ་སོ་ད་གཞོན་སྐྱེས་ཡིན་ནའི་རེད། མི་རྒན་པ་ཡིན་ནའི་རེད། བསམ་ཚུལ་ལོགས་ཀ་ཡོད་རེད། ཨ་ནི་ལངས་ཕྱོགས་ཡང་ལོགས་ཀ་ཡོད་ཀྱི་རེད་ར། ཨ་ནི་ཡིན་ནའང་ཕར་ཚུར་རེ་སི་པེག་བྱེད། ཕར་ཚུར་བསམ་ཚུལ་དེ་གལ་སྲིད་སོ་སོ་བསམ་བློ་བཏང་ནས་བསམ་ཚུལ་དེ་ཡིན་ན་དངོས་གནས་ཡག་པོ་རེད་བསམ་གྱི་འདུག་ར། ཡང་མི་གཞན་པ་སོ་སོ་མི་གྲོགས་པོ་ཡིན་ནའི་རེད། ཡང་མི་རྒན་པ་དེ་ཚོ་གིས་ཅིག་ལབ་བཞག་ནས་སོ་སོ་གི་བསམ་ཚུལ་དེ་བརྗེ་པོ་སློག་ཡ་ན་དེ་བསམ་ཚུལ་བདེན་པ་དེ་མཐོང་གི་མི་འདུག་ར། ཨ་ནི་ད་ང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ལ་ལས་རིམ་ག་རེ་ཡིན་ནའི་རེད། ད་སེམས་ཁམས་འཕྲོད་བསྟེན་སྒང་ལ་ཡིན་ནའི་རེད། སློབ་སྦྱོང་སྒང་ལ་ཡིན་ནའི་རེད། ཨ་ནི་གཞོན་སྐྱེས་ནུས་སྟོབས་ཡར་རྒྱས་གཏང་ཡ་ཆེད་དུ་ཡིན་ནའི་རེད། ཨ་ནི་མི་རྒན་པ་ལ་ཡང་ཨ་འདྲའི་ལས་ཀ་འདྲ་ག་རེ་བྱེད་ཡ་ནའི་དཔེ་ཉུང་དྲགས་པ་རེད་ར། ང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ལ་ལས་ཀ་ག་རེ་བྱེད་ནའི་ཕར་ཚུར་རྒྱབ་སྐྱོར་བྱེད་ཡ་དང་ཨ་ནི་ནོར་འཁྲུལ་ཡོད་ན་སྟོན་ཡ། ཁ་ལོར་སེམས་པ་གཙང་མ་ཐོག་ནས་སྟོན་ཡ། ཨ་ནི་ཕར་ཚུར་རྒྱབ་སྐྱོར་བྱེད་ཡ་དེ་དཔེ་གལ་ཆེན་པོ་མཐོང་འདུག་ལས་གཞི་ག་རེ་སྤེལ་བ་ཡིན་ན་ད་ར། འོན་ཏེ་ད་ང་པོ་ཡིན་ཊི་ཤུགས་ཆེན་པོ་ཅིག་ལབ་ངེས་རེད་སོ་ཡང་། རྒྱལ་བ་རིན་པོ་ཆེ་གིས་ད་ལྟ་four commitment གསུང་གི་ཡོད་རེད་བ། གང་ལྟར་འགྲོ་བ་མིའི་གི་བཟང་སྤྱོད་དེ་གོང་འཕེལ་བཏང་ཡ་བྱས། ཆོས་ལུགས་མཐུན་སྒྲིལ་དེ་གཉིས་བྱས། ཨ་ནི་གསུམ་པ་དེ་ལ་ད་ལྟ་བོད་ཀྱི་གནད་དོན་དང་གསུམ་བྱས། ཨ་ནི་བཞི་པ་དེ་ལ་གང་ལྟར་རྒྱ་གར་གྱི་གནའ་བོའི་རིག་གཞུང་དེ་བསྐྱར་གསོ་བྱས་ར། Revival of Ancient Indian Tradition ར། འདི་ཆགས་ཀྱི་ཡོད་དུས་ཁྱེད་རང་ཚོ་ལ་གཞོན་སྐྱེས་ཡིན་པའི་ཆ་ནས་རྒྱལ་བ་རིན་པོ་ཆེ་གི་ལེ་གེ་སི་འདི་བཞི་གི་ནང་ལོགས་ནས་ཡང་ཅིག་སོ་སོ་དང་སེམས་ཐག་ཉེ་ཤོས་འདྲ་བོ་བྱོས་ར། དེ་ག་རེ་འདུག་ད་ང་རང་འདྲ་བོ་ཡིན་ན་sense of oneness ལབ་ཅིག་ད། ཨ་ནི་global responsibility དེ་དཔེ་གལ་ཆེན་པོ་མཐོང་གི་འདུག་ལ། As a Tibetan བོད་པ་ཅིག་ཡིན་པ་ཆ་ནས་ར་འགན་དེ་བས་ཀྱང་ཤུགས་ཆེ་ཡོད་རེད་བསམ་གྱི་འདུག་ར། ང་ཚོ་ད་ཅིག་ལས་ཀ་ག་རེ་ཡིན་ནའི་ཅིག་བསམ་བློ་བཏང་ནས་ཡ། བོད་གཅིག་པོ་ཆེད་དུ་མ་ཡིན་པ་སོ་སོ་ནང་མི་ཆེད་དུ་གཅིག་པོ་ཅིག་མ་ཡིན་པ་འཛམ་གླིང་སྤྱི་ལ་ག་རེ་ཕན་ས་རེད། འཛམ་གླིང་སྤྱི་དེ་ང་ཚོ་འཛམ་གླིང་སོ་སོ་ཁོར་ཡུག་དེ་ག་འདྲས་ཀྱི་སྐྱིད་པོ་བཟོ་ཡ་དང་དངོས་གནས་སེམས་པ་སྐྱིད་པོ་ཡོང་ཡ་དང་ཕར་ཚུར་མཐུན་སྒྲིལ། འོན་ཏེ་འགན་དེ་དཔེ་སྙིང་རྗེ་མོ་དང་ད་ང་ཚོ་གི་ལག་ལེན་བསྟར་དགོས་པ་ཅིག་རེད་བསམ་གྱི་འདུག་ང་འདྲ་བོ་ཞིག་ན་ད་ལྟ་ང་རང་ནང་ཆོས་ལ་ཅིག་དད་པ་དང་དོ་སྣང་ཆེན་པོ་ཡོད་མཁན་ཅིག་དེའི་རྐྱེན་ཙང་ཨ་ནི་ད་ལྟ་ནཱ་ལེནྡྲའི་རིག་གཞུང་ལ་མི་འདུག་གནའ་རབས་ཀྱི་དེ་ཅིག་སླར་གསོ་ཞུས་ནས་མི་འདུག་གོང་འཕེལ་བཏང་ཡ་དེ་ཅིག་སེམས་ངལ་བོ་འདྲ་བོ་ཅིག་ཚོར་གྱི་འདུག་ག་རེ་ཞུ་བ་ཡིན་ན་ད་ལྟ་ང་ཚོ་ཕྱི་རྒྱལ་ཁག་ལ་འགྲོ་དུས་རེད། ཕྱི་རྒྱལ་མི་སྣ་རྣམས་ད་ནང་ཆོས་གལ་ཧ་མ་གོ་མཁན་ཅིག་ལ་ང་ཚོ་ནང་ཆོས་ཀྱི་ལྟ་གྲུབ་དང་ནང་ཆོས་ཀྱི་ཅིག་ སེམས་ཁམས་ཐོག་ནས་འགྲོ་སྟངས་དེ་ཚོ་ཞུས་ན་ཁོང་ཚོ་ཧང་སང་སང་བྱེད་ཀྱི་འདུག་ཨ་ནི་དེའི་ང་ཚོ་ཅིག་ལྟ་གྲུབ་དང་སེམས་ཁམས་སྐོར་ལ་ཡོད་རྒྱུ་དེ་ཚོ་དེང་རབས་དེང་དུས་ཅིག་བྱེད་བཞག་རྒྱུ་དེ་མ་རེད། དེ་ཚོ་ང་ཚོ་མི་ལོ་སྟོང་ཕྲག་མང་པོ་སྔོན་ནས་ཡོད་བཞག་རྒྱུ་ཅིག་རེད། ཨ་ནི་ཅིག་དེ་འདྲས་ཀྱི་ང་ཚོ་ཐུན་མོང་མ་ཡིན་པའི་རིག་གཞུང་ང་ཚོ་རྩ་ལ་ཡོད་དུས་འདི་གོང་འཕེལ་བཏང་ཡ་དང་འདི་ཡ་ཅིག་སླར་གསོ་བྱེད་དགོས་ཡ་དེ་ང་རང་སེམས་པ་ངེས་ཤོས་རུ་མཐོང་གི་འདུག་ད་སྤྱིར་བཏང་ད་ལྟ་ཐུགས་བསྐྱེད་དམ་བཅའ་བཞི་གང་ཟག་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་པ་ནི་ད་ང་རང་སྒེར་ལ་ཡ་ཨ་ནི་སོ་སོའི་ནམ་རྒྱུན་འཚོ་བ་སྐྱེལ་དུས་ཙམ་པ་ཡ་ཨ་ནི་ཅིག་ག་ཚོད་རེད། དེ་འདྲའི་གི་མིའི་གི་ཨ་ནི་ཅིག་ག་ཚོད་རེད། ད་བཟང་སྤྱོད་ཀྱི་ནུས་པ་ཅིག་རེད་བ། དེ་དཔེ་མི་སྲིད་ཅིག་ཕན་ཐོགས་ཆེན་པོ་འདུག་རེད་བ། དཔེར་ན་ཅིག་ན་ང་རང་མི་སྒེར་ཡ་རྒྱ་གར་སྤྱི་ཚོགས་ནང་འགྲོ་དེ་འདྲ་བྱེད་དུས་ཙམ་པ་ཡ་ལམ་སང་འོ་ར་ཅིག་ང་ཚོ་ནང་པའི་གི་ཆོས་དང་དེ་འདྲའི་འགྲེལ་བཤད་མེད་པ་བྱས། ད་ནང་བཞིན་བོད་པ་ཡིན་པ་དེ་འདྲའི་འགྲེལ་བཤད་མིན་པ་བྱས། ཅིག་སོ་སོའི་ངོས་ནས་ཅིག་སྐུ་མདུན་གྱིས་ལམ་སྟོན་གནང་བཞག་རྒྱུ། ཨོ་མི་དང་མི་གཅིག་པ་རེད། ད་ཕ་མི་ཡིན་པ་གཅིག་པ་ཡིན་དུས་ཙམ་པ་ཡ་ཁོ་རང་བདེ་བ་སྟེར་གྱི་ཡོད་རེད། སྡུག་བསྔལ་སྟེར་གྱི་ཡོད་མ་རེད། དེ་ནང་བཞིན་ང་ཡང་ད་ག་རང་རེད་བསམ་ནས་ཨ་ནི་ཚང་མ་གཅིག་པ་ལྟ་བྱེད་རེད་བ། ཨ་ནི་སེམས་གཙང་མ་བྱས་ནས་རེད་བ། ཕར་ཕྱོགས་ས་བྱེད་བ་ཨ་ནི་ག་ལེ་ག་ལེ་མི་ཕ་རོལ་པ་དེ་ཨ་ནི་ཅིག་ག་ལེ་ག་ལེ་སོ་སོ་ལ་དོ་སྣང་སླེབས་ཀྱི་འདུག་བ། དེ་ནས་ཨ་ནི་ཅིག་ང་རང་ཚོ་གི་བོད་དོན་དང་དེ་འདྲའི་འགྲེལ་བཤད་རྒྱག་ན་ཨ་ནི་ག་ལེ་ག་ལེ་མི་ཉན་གྱི་འདུག་བ། དེ་ཡིན་དུས་ཙམ་པ་འདི་ཨ་ནི་མི་གཞན་པ་ལ་ཡ་ཅིག་ག་ཚོད་རེད། སྐད་ཆ་བཤད་དུས་ཡིན་ན་ཡག་པོ་འདུག་ད་ནང་བཞིན་སོ་སོ་ཡིན་པ་ཡིན་ན་མཚམས་མཚམས་ཅིག་སེམས་པ་འགྲོ་འཁྲུག་དེ་བའི་ཚུར་རུ་ཅིག་ག་ཚོད་རེད། དམིགས་བསལ་གྱི་རྒྱལ་ས་འདུག་བ་ཡིན་ན་ཅིག་ད་བར་ཆད་ཌིས་ཊར་བེན་སི་དེ་འདྲ་མང་པོ་ཡོད་རེད་བ། དེ་ཡིན་དུས་ཙམ་པ་སེམས་ནང་ལ་ཨོ་སྐུ་མདུན་བཀའ་སློབ་འདི་ཚོ་དེ་ཅིག་བསམ་བློ་འདུག་བཏང་དུས་ཙམ་པ་ཡང་དེ་ཅིག་ལྷོད་ལྷོད་ཆགས་ཡ་འགྲོ་དང་དེ་འདྲའི་གནས་སྟངས་དེ་འདྲ་འདུག་ད་སྤྱིར་བཏང་གྲོགས་པོ་ལགས་ཀྱིས་ཞུ་བ་ནང་བཞིན་ད་ལྟ་རྩ་བའི་དམ་བཅའ་བཞི་དེ་ག་རང་ཚང་མ་ལོ་ད་གོང་ས་མཆོག་གི་དགོངས་པ་ཆེན་པོ་རེད་ར། ང་རང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་འདི་ནང་ལོགས་ནས་ཡང་ང་རང་དང་ཉེ་ཤོས་འདྲ་བོ་ཅིག་ག་རེ་བཞག་ལབ་པ་ཡིན་ན་གསུམ་པ་འདི་ཆགས་བསྡད་འདུག་ར། བོད་པའི་ད་སྐད་ཡིག་དང་རིག་གཞུང་འདི་ཆ་བཞག་པ་ཡིན་ན་ལོ་ངོ་མང་པོ་ཅིག་ཡོད་ར། ད་ང་ཚོ་ནང་སེམས་ཀྱི་ཚན་རིག་དང་དེ་ཚོ་འགོ་ཚུགས་ཡ་དོན་དག་ལ་ང་ཚོ་ལོ་མང་པོ་ཅིག་དུས་ཚོད་འདི་ག་ཞིག་བཏང་ཡོད་རེད་ར། ད་ད་ལྟའི་ཆ་ལ་ཡིན་དུས་འཛམ་གླིང་ནང་ལ་བལྟས་པ་ཡིན་ན་ད་འདི་ཚོའི་ལྟ་གྲུབ་འདི་མི་ལ་ཕན་ཐོགས་ཡ་གི་འདི་འདྲས་ཅིག་གི་ལྟ་གྲུབ་ཡིན་དུས་གྲ་རྒྱས་པོ་ཞེ་པོ་ཅིག་ཡིན་དུས་ད་བོད་པའི་སྐད་ཡིག་འདི་དུམ་བདེ་ཤོས་ཅིག་ཆགས་བསྡད་ཡོད་རེད། འདི་འགོ་ཚུགས་ཡ་དོན་དག་ལ། ད་འོ་འདི་སོང་ཙང་ད་བོད་པའི་སྐད་ཡིག་དང་རིག་གཞུང་འདི་གི་ཐོག་ལ་གལ་ཆེན་པོ་མཐོང་གི་འདུག་ཨ་ནི་གཉིས་པ་འདི་ད་ཁོར་ཡུག་འདི་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་བོད་ཀྱི་ཁོར་ཡུག་འདི། བོད་ཀྱི་ད་ལྟ་ཆོས་བརྒྱུད་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ད་ལུང་པ་མང་པོ་ཅིག་ད་སའུ་ཐི་ཨེ་ཤི་ཡ་གི་ལུང་པ་བདུན་ལྷག་ཅིག་ཡོད་ར། བོད་པའི་ཁོར་ཡུག་འདི་ལ་ཆོས་བརྒྱུད་འདི་ལ་བརྟེན་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ང་ཚོའི་གི་ཁོར་ཡུག་འདི་ཡོད། བོད་པའི་ཁོར་ཡུག་འདི་ཡོད་ར་ཡག་པོ་ཅིག་ཉར་ཐུབ་ཡ་འདི་གལ་ཆེན་པོ་ཞེ་དྲག་མཐོང་གི་འདུག་ལ། འོ་སོང་ཙང་ད་བོད་པའི་ད་ལྟ་གི་གོང་ས་མཆོག་གི་རྩ་བའི་དམ་བཅའ་གསུམ་པ་འདི་ང་རང་ཆེད་དུ་གལ་ཆེན་པོ་མཐོང་གི་འདུག་ད་ངའི་དྲི་བ་མཐའ་མ་གཅིག་ཡིན་ར། ད་ཁྱེད་རང་སུ་ཡིས་ལན་སྐྱོན་ན་ར། ཁྱེད་རང་ཚོ་དེར་སླེབས་ཡོད་ར། གཞོན་སྐྱེས་ཚོགས་ཆེན་འདིའི་ནང་ལོགས་ལ་ཁྱེད་རང་ཚོ་ཉམས་མྱོང་གསར་པ་ག་རེ་བྱུང་སོང་། མ་འོངས་པ་ལ་སོ་སོ་གི་ས་ཆ་འགྲོ་གི་ར། ཨ་ནི་ས་ཆ་འགྲོ་ནས་ག་རེ་བྱེད་ཡ་ཡིན་ར། འདི་གི་བརྒྱུད་ནས་གོ་སྐབས་འདི་གི་བརྒྱུད་ནས་ག་རེ་བྱེད་ཡ་ཡིན། མ་འོངས་པ་ལ་ག་རེ་བྱེད་ཐུབ་ཀྱི་རེད་དྲན་གྱི་འདུག་ག་རེ་བྱེད་ཡ་ཡིན་བསམ་བློ་འཁོར་གྱི་འདུག་ད་ང་རང་འདྲ་བོ་བྱས་ན་ངས་གོང་དུ་ཞུས་བྱུང་སོང་། གཅིག་འདི་ད་ལྟ་གཞོན་སྐྱེས་ཚོགས་ཆེན་འདི་ང་ཚོ་གཞོན་སྐྱེས་བར་ལ་འབྲེལ་བ་བཟོ་ཐུབ་ཡས་ཀྱི་ཅིག་སྡིངས་ཆ་ཆེན་པོ་ཅིག་ཆགས་བསྡད་ཤག་དམིགས་བསལ་གྱི་ད་ལྟ་ཕྱི་རྒྱལ་ཁག་ནས་ཕེབས་བཞག་རྒྱུ་གཞོན་སྐྱེས་མང་པོ་འདུག་ཁོང་ཚོ་ཚང་མ་ཕྱི་རྒྱལ་ཁག་ལ་ཡོད་དུས་ཕྱི་རྒྱལ་མི་རོགས་པ་མང་པོ་ཅིག་ཡོད་རེད། སོ་སོ་ཅིག་བོད་པའི་ཁ་ལོ་རོགས་པ་དང་དེ་ཚོ་མེད་དུས་དེར་སླེབས་བྱས་སོ་སོ་བོད་པའི་རོགས་པ་བཟོས་ན་རེད། བོད་པ་ཕར་ཚུར་ངོ་ཤེས་འབྲེལ་བ་བཟོས། ཨིན་ཇི་ཐོག་ཞུས་ན་ནེཊ་ཝོར་ཀིང་གི་འབྲེལ་བ་དེ་ཤུགས་ཆེན་པོ་ཅིག་བྱེད་སའི་སྡིངས་ཆ་རུ་མཐོང་གི་འདུག་ད་ད་ལྟའི་2024་གི་ITYF་གི་ཚོགས་འདུ་གཉིས་པ་དེ་ལ་སླེབས་ཡ་ལ་གོ་སྐབས་དེ་ལ་ད་ད་ལྟ་གོ་སྐབས་དེ་རག་པ་དེ་ང་དགའ་བོ་ཞེ་དྲག་བྱུང་སོང་ར། ག་ཅི་ལབ་པ་ཡིན་ན་དེ་ལ་ད་ད་ལྟ་བོད་པའི་གཞོན་སྐྱེས་ང་དང་འདྲ་བ་དེ་མང་པོ་ཅིག་ཐུག་ཡ་རག་སོང་། མང་པོ་ཅིག་ལུང་པ་མང་པོ་ད་ལུང་པ་13་ནས་སླེབས་ཡོད་ར། དེ་འདྲ་ཡིན་དུས་མང་པོ་ཅིག་སོ་སོ་ལས་སློབ་སྦྱོང་ཚད་མཐོ་བ་རེད། སོ་སོ་ལས་འཇོན་ཐང་ཡང་ཡག་ག་རེད། སྤྱི་ཚོགས་ནང་ལ་དམིགས་བསལ་གྱི་སོ་སོའི་འཇོན་ཐང་དང་ཤེས་ཡོན་ཡོད་པ་དེ་ལག་བསྟར་བྱེད་ཐུབ་མཁན་དེ་འདྲ་ཅིག་རེད་འདུག་ར། ཨ་ནི་མང་པོ་ཅིག་མཉམ་དུ་སྐད་ཆ་འདྲ་བོ་ཡར་མར་བཤད་དུས། ད་ང་ཚོའི་མ་འོངས་པ་ང་ཚོ་ག་འདྲ་མུ་མཐུད་དགོས་རེད། ལས་ཀ་དེ་ཚོ་ག་འདྲ་རེད། སོ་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 ས་གནས་ས་གནས་ལ་ལས་ཀ་ལོགས་ཀ་ལོགས་ཀ་ས་གནས་ས་གནས་ལ་དགོས་མཁོ་ལོགས་ཀ་ལོགས་ཀ་ཡོད་དུས་དེ་ལ་དཔག་པའི་འཆར་གཞི་སྒྲིག་སྟངས་དེ་ཚོ་ག་འདྲ་ག་འདྲ་ཡིན་པ། ད་ང་རང་ད་ལྟ་ཧྥ་རན་སི་ནས་ཡིན་ར། སྔོན་མ་རྒྱ་གར་ནས་རེད། ད་རེད་ད་ལྟ་ང་ཧྥ་རན་སི་ལ་བསྡད་ཀྱི་ཡོད་པ་སོང་ཙང་ཧྥ་རན་སི་ལ་ཡང་ཁོང་ཚོ་ཁོ་རང་གི་དགོས་མཁོ་ལོགས་ཀ་ཅིག་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ང་ཚོ་དེ་ལ་གྲོས་བསྡུར་མང་པོ་ཅིག་བྱེད་ཡ་རག་སོང་འདི་སྐོར་ལ། ད་དེ་འདྲ་ཡིན་དུས་ད་དམིགས་བསལ་གྱི་དགའ་ཚོར་ད་ག་རང་རེད་འདུག་ལ། ཨ་ནི་རྣམ་པ་ཚོས་ང་ཚོའི་ལས་རིམ་ཐོག་ཕེབས་པ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་གནང་།